ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་དར་ཁྱབ་བྱུང་བའི་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་ཁྲོད་ལ་ཡང་རྒྱལ་སྤྱིའི་མི་སེར་མང་པོའི་ཚེ་སྲོག་ཤོར་ཡོད་པ་དང་། ད་ལྟའི་ཆར་ལ་རིམས་ནད་འདི་སྔོན་འགོག་གི་ཆེད་དུ་རྒྱལ་ཁབ་སོ་སོའི་བཀའ་རྒྱའི་འོག་ལ་མི་སེར་སྟོང་ཚོ་བརྒལ་བ་ཕྱི་ལ་ཐོན་རྒྱུ་མེད་པར་རང་རང་སོ་སོའི་སྡོད་ཁང་ནང་ལོགས་ལ་བཞུགས་བཞིན་ཡོད་ཀྱང་། དུས་རྒྱུན་འདི་ལྟ་བུའི་ཛ་དྲག་གི་གནས་སྟངས་ལ་གོམས་འདྲིས་མེད་པ་དང་། ལྷག་པར་དུ་འཁྲུག་ཆ་ཆེ་བའི་དུས་སྐབས་འདིའི་ནང་ལོགས་ལ་ནད་ཡམས་དང་འབྲེལ་བའི་གི་གནས་ཚུལ་བདེན་རྫུན་མང་པོ་ཅིག་ཁྱབ་བཞིན་པའི་ཁྲོད། ཨ་ནི་མི་མང་ནང་ལོགས་ལ་ཡང་སེམས་ཁྲལ་དང་དངངས་འཚབ་སོགས་སེམས་ཁམས་དང་འབྲེལ་བའི་གི་དཀའ་ངལ་འཕར་མ་ཅིག་འཕྲད་མུས་རེད། སོང་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ལྷན་དུ། ངེས་གཏན་མེད་པའི་ཆག་འཇིག་གི་དུས་སྐབས་འདིའི་ནང་ལོགས་ལ་ཡང་སེམས་ཞི་བར་གནས་སྟངས་ཀྱི་ཐོག་ལ་ཡང་ང་ཚོ་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་འདི་ལ་དགེ་བཤེས་ལགས། ད་ད་རེས་ཛ་དྲག་གི་དུས་ཚོད་འདིའི་ནང་ལོགས་ལ་དགེ་བཤེས་ལགས་ཆེད་མངགས་དུས་ཚོད་བཏོན་བྱས་ཨ་ནི་ང་ཚོ་རླུང་འཕྲིན་ཁང་ལ་བཅར་འདྲི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཅིག་རྒྱ་ནག་ནས་དར་བའི་གི་ནད་ཡམས་འདིའི་རྐྱེན་གྱིས་ད་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལ་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མི་མང་ནང་ལོགས་ལ་ཡིན་ནའི་གི་ད་ཅིག་བྱུང་མ་མྱོང་རྒྱུ་གི་སེམས་ཁྲལ་འཕར་མ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དང་ཐོག་དེ་ལ་ཕ་གིར་ཁྱེད་ལ་ད་ལྟ་རྒན་ལགས་བཞུགས་སའི་གི་ས་གནས་ལ་ཡང་གནས་སྟངས་ག་འདྲས་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག། ཐོག་མར་ང་དང་བསྟན་འཛིན་རྡོ་རྗེ་ལགས་དང་ད་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དང་ད་ལན་འདི་ཤོག་ཟེར་བྱས་བྱས་གསུངས་པ་དེ་གོ་སྐབས་གནང་པ་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཡང་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལན་འདི་ད་ནད་ཡམས་འདི་འཛམ་བུ་གླིང་ས་ཆ་ག་པར་བསྡད་པ་ནས་བོད་ས་ཟེར་ཡོད་མ་རེད། ད་གང་ལྟར་རྒྱལ་ཁབ་ཚང་མ་ཁྱབ་བསྡད་ཡོད་རེད་བ། ཁྱབ་བསྡད་ཡོད་དུས་ག་ལ་ཡ་འཛམ་བུ་གླིང་སྤྱི་ཡི་འགྲོ་བ་མི་སྤྱི་ཡི་བདེ་དོན་དང་འབྲེལ་བ་ཡོད་པའི་གནས་ཚུལ་ཞིག་ཆགས་དུས་ག་ལ་ཕུ་ལ་ཡ་གྲོང་གསེབ་ཅིག་ལ་ཡ་སོ་ཕིའི་པཱ་ལགས་ཨ་མ་ལགས་ཀྱི་ཁང་པ་འབྱོར་བསྡད་བསྡད་ཡོད། སྤྱི་བཏང་ད་ང་ད་ལྟ་དེ་མོན་ཊི་རིལ་བསྡད་ཀྱི་ཡོད། ད་ཡིན་ནའི་ད་ལྟ་ངའི་སྐྱེ་དམན་སྤྱི་བཏང་ནས་གཟུགས་པོ་བདེ་པོ་ཞེ་དྲག་མེད་དུས་ག་ལ་ད་དེའི་རིགས་དེ་ན་ཚ་དེ་གཟུགས་པོ་ཞེ་དྲག་རང་སྤྱི་བཏང་ནས་སྤྱི་ཡོངས་ནས་གཟུགས་པོའི་ཟུངས་ཤུགས་ཡག་པོ་མེད་མཁན་ཚོ་ཉེན་ཁ་ཆེ་འདུག་བ། དེ་ཡིན་ཙང་དེ་གཡོལ་བྱས་ནི་ང་ཚོ་ད་ལྟ་དེ་ཕུ་ལ་ཡ་གྲོང་གསེབ་ཅིག་ལ་ཡ་སོ་ཕིའི་པཱ་ལགས་ཨ་མ་ལགས་ཀྱི་ཁང་པ་འབྱོར་བསྡད་བསྡད་ཡོད། ད་ས་ཆ་ག་པར་ཡིན་ནའི་གཅིག་པ་རེད་ཤག་གཅིག་ཕྱི་ལོགས་ལ་ཡ་ཉོ་ཆ་ཞིག་རྒྱག་ག་འགྲོ་བ་ཡིན་ནའི་གཟབ་གཟབ་བྱེད་དགོས་ཡ་ཅིག་དང་ལག་པ་འཁྲུ་དགོས་ཡ་དང་ཨ་ནི་ཅིག་འདི་གའི་དེ་ལྟར་གནས་ཚུལ་མང་པོ་ཅིག་ད་ལྟ་འདི་དེ་དང་འབྲེལ་བ་ཡོད་པའི་གི་ཆེད་ལས་པ་མང་པོ་ང་ཚོར་སློབ་སྟོན་བྱེད་ཀྱི་ཡོད་པ་ནང་བཞིན་ད་དེ་ཚོའི་ལམ་སྟོན་ད་ག་རང་ལག་ལེན་བསྟར་ན་ཡག་པོ་ཡོད་རེད་ལགས། ལགས་དགེ་བཤེས་ལགས། ད་ད་ལྟ་ཁོང་ལ་ཡ་ཕ་གིའི་ས་གནས་ཀྱི་གནས་ཚུལ་ངོ་སྤྲོད་གནང་བ་རེད། ད་ད་ལྟ་རྒྱ་གར་ནང་ལོགས་ལ་མཚོན་པ་ཡིན་ནའི་ཅིག་ད་ཉི་མ་21གི་རིང་ལ་ཡ་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་བྱས་ཨ་ནི་མི་མང་ཚོ་ཕྱི་ལ་ཐོན་ཡ་མེད་པའི་ཐོག་ནས་ད་ནང་ལ་བཞུགས་དགོས་ཡ་གི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ནད་གཞི་དེ་རྐྱེན་པས་ཀྱི་ད་ཉི་མ་ནས་ཉི་མ་མི་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། ད་ག་ནང་བཞིན་ནད་གཞི་དེ་ད་ནད་ཡམས་དེ་ཕོག་བསྡད་མཁན་གྱི་གྲངས་འབོར་དེ་མང་པོ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ཅིག་སྤྱི་བཏང་ནས་ང་རང་ཚོ་ད་ཡང་ཅིག་ཆོས་ལ་ཡིད་ཆེས་ནང་ཆོས་ལ་ཡིད་ཆེས་དང་དད་པ་བྱེད་མཁན་སོང་ཙང་ཡང་འདི་སྤྱི་ཡོངས་ནས་ཆོས་ནང་ལོགས་ལ་ད་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཅིག་ལ་ཡང་ངོས་འཛིན་གནང་སྲོལ་ཅིག་ཡོད་རེད། ད་དགེ་བཤེས་ལགས་ཀྱིས་ཨ་ལ་ཅིག་ད་ང་རང་ཚོ་ཆོས་ལ་ཡིད་ཆེས་གནང་ནའི་རེད་མ་གནང་ནའི་རེད། ད་སྤྱི་བཏང་ནས་སྤྱི་ཡོངས་ནས་ནང་པའི་ཆོས་ནང་ལོགས་ལ་ཡང་ད་ཅིག་ཛ་དྲག་གི་གནས་ཚུལ་འདི་འདྲ་བྱུང་པའི་སྐབས་ལ་ཅིག་གདོང་ལེན་གནང་སྟངས་འདྲ་བོ་ཅིག་ཐབས་ལམ་ག་རེ་ཡོད་རེད། ད་ད་དུང་སྔོན་ལ་ཡ་ད་ནི་འདི་རྒྱ་གར་སྐོར་དེ་བཀའ་འདྲི་གནང་བཀའ་གནང་སོང་། དེ་བདེན་པ་རེད། ད་དེ་རྒྱ་གར་ཕྱོགས་གཅིག་ནས་མི་འབོར་ཆེན་པོ་རེད། གཉིས་ཐད་ནས་སྒེར་གྱི་སྨན་ཁང་ད་དེང་སང་དངུལ་ཡོད་ན་དཔལ་འབྱོར་ཡག་པོ་ཡོད་ན་འགྲོ་ས་མང་པོ་ཡོད་རེད། དེ་ཡང་སྤྱི་པ་རང་གི་གཞུང་གི་སྨན་ཁང་དང་འཕྲོད་བསྟེན་གྱི་མཐུན་རྐྱེན་དེ་སྐྱོ་པོ་ཡིན་དུས་ག་ལ་ཨ་ནི་ལྷག་པར་དུ་རྒྱ་གར་དཔལ་འབྱོར་སྤྱི་བཏང་ནས་སྐྱོ་པོ་ཡིན་དུས་ག་ལ་ཨ་ནི་མི་ཚོ་ཕར་ཚུར་སྤྱི་བཏང་བསྡད་སྟངས་དེ་ཡང་ཅིག་བསྡུ་རུབ་ཤུགས་ཆེན་པོ་བྱས་བྱས་བསྡད་དུས་ག་ལ་ད་དེ་འདྲའི་གི་སྐབས་ལ་ཡང་སྔོན་འགོག་གི་ལས་ཀ་དེ་གང་ལྟར་ཅིག་ཤུགས་ཆེན་པོའི་ཐོག་ནས་བྱེད་མ་ཐུབ་པ་ཡིན་ན་ཅིག་གང་ལྟར་ཁྱབ་གདལ་ཅིག་བྱུང་ཚར་བའི་གཞུག་གུ་དེ་ཨ་ནི་གདོང་ལེན་བྱེད་ཡ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་རེད། མི་ས་ཡ་མང་པོ་དེ་གང་ལྟར་སྲོག་སྐྱོན་ཤོར་ཡ་གི་ཉེན་ཁ་ཏན་ཏན་ཡོད་རེད། དེ་ཡིན་ཙང་ད་ནི་རྒྱ་གར་ཆ་བཞག་པ་ཡིན་ན་ཅིག་རྒྱ་གར་དབུ་འཛིན་གྱི་ཐོག་ནས་གང་ལྟར་དབུ་བཞུགས་ཀྱི་ཐོག་ནས་ལས་དོན་གནད་དོན་ཛ་དྲག་དེའི་ཐོག་ལ་ཡང་གང་ལྟར་ཅིག་རྒྱལ་ཁབ་ཡོངས་རྫོགས་སྒོ་རྒྱབ་དགོས་ཡ་དེ་ཚོ་གནས་ཚུལ་དེ་ཐུག་ག་ཡོད་མ་རེད། ད་ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ད་གང་ལྟར་སྤྱི་བཏང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཆོས་ཁས་ལེན་རེད་མ་ལེན་ནའི་རེད། གང་ལྟར་ང་རང་ཚོ་ཚང་མ་གང་ལྟར་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་འོག་ལ་ཡང་བསྡད་དེ་ཡིན་འདྲ་འདྲ་རེད། ཨ་ནི་འདིའི་སྒང་ལ་ཡང་གང་ལྟར་ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་ཅིག་ནང་ལོགས་ལ་སྤྱི་བཏང་ནས་ཨ་ནི་གང་ལྟར་ཅིག་གི་འཆི་བའི་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། མི་རྟག་པ་གསུངས་པའི་སྐབས་ལ་ཡ། དེ་ཙམ་མ་ཟད་པའི་གཞན་དག་ཕར་བཞག་པ་ནི་དུས་རྒྱུན་ང་ཚོའི་འཚོ་བའི་རྐྱེན་ལ་བརྩིས་བསྡད་མཁན་དེ་ཚོའི་སྐབས་འགའ་ཤས་ལ་ཡ་ཡང་འཆི་བའི་རྐྱེན་ལ་ཆགས་ཡ་ཉེན་ཁ་ཡོད་རེད། ད་དུས་ཚོད་དེ་ད་ལན་ནད་ཡམས་ཀྱི་སྐོར་དེ་གནས་ཚུལ་བདེན་པ་རེད། གང་ལྟར་ནད་ཡམས་འདི་སྤྱི་བཏང་འཛམ་བུ་གླིང་ནང་ལོགས་ལ་ཡ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ཛ་དྲག་གི་གནས་ཚུལ་ལ་ཡ་ནད་ཡམས་ཁྱབ་ཡ་གཅིག་དང་དེ་མ་ཡིན་པ་ན་ཡང་རང་བྱུང་གི་འཇིག་རྟེན་གྱི་ཐོག་ནས་དཔེར་ན་ཅིག་ས་འགུལ་ཐེབས་ཡ་དང་གང་ལྟར་ཆུ་ལོག་ཐེབས་ཡ་དེ་འདྲའི་གི་ཐོག་ནས་རིགས་གཉིས་ཡོད་རེད་བ། ད་གཅིག་ལ་natural disaster ཟེར་གྱི་ཡོད་རེད། གཅིག་ལ་ཡ་epidemics ལབ་ཀྱི་ཡོད་རེད། ད་དེ་ལ་ཡ་natural disaster རང་བྱུང་འཇིག་རྟེན་གྱི་ཛ་དྲག་གི་གནས་ཚུལ་ད་ལྟ་ས་ཡོམ་དང་ཆུ་ལོག་དེ་འདྲ་བྱུང་བའི་སྐབས་ལ་ཡ་མི་ཚང་མ་ཚུར་རུག་རུག་བྱས་བྱས་མཉམ་རུབ་བྱས་ནས། གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དང་མཉམ་པོ་བྱེད་ཡ་བྱུང་གི་རེད། ད་ནད་ཡམས་ཀྱི་རིགས་དེ་ཡང་མི་འདྲ་བ་དེ་ནད་ཡམས་བྱུང་བའི་སྐབས་ལ་ཡང་གཅིག་གིས་གཅིག་གཡོལ་དགོས་ཡ་དང་གཅིག་གིས་གཅིག་ལ་དོགས་ཟོན་བྱེད་དགོས་ཡ་དང་ཁ་ཕར་འཐོར་བསྡད་དགོས་མཁན་ཅིག་གི་གནས་ཚུལ་ཆགས་དུས་སྐབས་ལ་ད་དེ་ད་ནི་དུས་རྒྱུན་ང་ཚོ་གང་ལྟར་མི་གཅིག་གིས་གཅིག་ལ་ཡང་འབྲེལ་བ་བྱེད་ཡ་དང་གཅིག་གིས་གཅིག་ལ་བརྩེ་བ་བྱེད་ཡ་དང་ཨ་ནི་ཕར་ཚུར་དེ་བྱེད་ཡ་དེ་བདེ་སྐྱིད་ཀྱི་ཆ་རྐྱེན་བརྩི་གི་ཡོད་རེད་བ། ད་ད་ལན་དེ་བདེ་སྐྱིད་ཀྱི་ཆ་རྐྱེན་དེ་ཡང་ཁོ་སྡུག་བསྔལ་གྱི་ཆ་རྐྱེན་དང་འཆི་བའི་ཆ་རྐྱེན་འགྲོ་ཡ་གི་ཉེན་ཁ་ཆགས་ཀྱི་ཡོད་དུས་སྐབས་ལ་ད་དེ་ཚོའི་ཐོག་ལ་ཡང་འདུས་བྱས་མི་རྟག་པའི་རང་བཞིན་དང་ཨ་ནི་གང་ལྟར་འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར་ཚུལ་དེ་ད་སོ་སོ་ཆོས་པ་ཡིན་ན་ཨ་ནི་བསམ་བློ་བཏང་ཐུབ་ཡ་ཏན་ཏན་ཁྱད་པར་ཡོད་རེད། ཤང་ཅིག་ད་ག་འདྲ་རེ་བྱས་པས་ན་བསམ་བསམ་བྱས་དངངས་སྐྲག་བྱེད་ཀྱི་བསྡད་པས་ན་དངངས་སྐྲག་བྱས་པའི་གི་རྐྱེན་གྱིས་དེ་ལ་ཡ་སོ་སོས་དེ་ལ་ཡ་གདོང་ལེན་གྱི་དམིགས་བསལ་ཐབས་ཤེས་གསར་པ་ཅིག་ནི་རྙེད་ཀྱི་མ་རེད་བ། ད་ཅིག་སོ་སོའི་སེམས་དེ་སོ་སོས་མར་མནན་ཐུབ་པ་བྱས་བྱས་ཅི་ཐུབ་ཐུབ་ཀྱིས་དངངས་སྐྲག་གི་འོག་ལ་མ་ཤོར་བ་བྱས་ཏེ། ཆོས་པ་དགའ་རབ་ཚད་མཐོ་པོ་ཡིན་ན་མ་གཏོགས་ཡོད་མ་རེད་བ། ད་ཆོས་པ་དམའ་ཐག་ས་ཅིག་ཡིན་ནའི་སོ་སོའི་སེམས་དེ་གང་ལྟར་སོ་སོས་གང་ལྟར་མནན་ཐུབ་པ་ཞིག་བྱེད་མཁན་ཅིག་དགོས་ཀྱི་ཡོད། ད་མར་བློ་མར་ལྷིང་འཇགས་ཐུབ་པ་ཅིག་དང་དངངས་སྐྲག་གི་འོག་ལ་ཡང་མ་ཤོར་ཡ་བྱས། ད་དེ་ཆོས་པ་ཅིག་ང་ཚོ་ནང་པ་ཡིན་ནང་པ་ཡིན་ཟེར་མཁན་ཅིག་གི་ཁ་ལ་ཁྱད་མཚར་བའི་ཞུ་གུ་དེ་དམའ་ཐག་ས་ལ་འདི་འདྲའི་སོ་སོའི་སེམས་འདི་སོ་སོས་བདག་པོ་རྒྱག་ཐུབ་ཡ་ཅིག་ཏན་ཏན་ཐབས་ཤེས་ཅིག་གནང་དགོས་ཀྱི་ཡོད་རེད་ལགས། ལགས་སོ་དགེ་བཤེས་ལགས། ཨ་ནི་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ཀྱི་དུས་ཚོད་འདི་དང་བསྟུན་བྱས་ནས་ཅིག་ཁ་སང་ཉེ་ཆར་རང་དགེ་བཤེས་ལགས་ཀྱིས་ད་ལྟ་དབྱིན་ཇིའི་ནང་ལོགས་ལ་Remembering Compassion in Uncertain Times་ཞེས་ད་ཅིག་བརྟན་པ་མེད་པའི་ཆབ་སྲིད་ཀྱི་དུས་ཚོད་འདི་འདྲའི་ཅིག་གི་སྐབས་ལ་བྱམས་བརྩེ་ཉམས་ལེན་གནང་སྟངས་རེད། ད་ཅིག་བྱམས་བརྩེ་གི་ཐོག་ནས་ཡང་ཅིག་གདོང་ལེན་གནང་སྟངས་ཞེས་ད་འདི་འདྲའི་ཅིག་གི་དཔྱད་རྩོམ་ཅིག་བྲིས་གནང་ཤག་དགེ་བཤེས་ལགས་ཀྱིས་འདི་དཔྱད་རྩོམ་འདི་ད་ལྟའི་གི་ད་ཅིག་དུས་ཚོད་འདི་ལ་ཡང་ཅིག་དགོངས་པ་ག་འདྲས་ཅིག་བཞེས་ནས་བྲིས་གནང་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་ང་ཚོ་བཀའ་གནང་ཡ་ཅིག་ལ་ཡ་ད་ཆོས་པ་ཡིན་ནའི་མིན་ནའི་ཁྱད་པར་ཡོད་མ་རེད། ང་ཚོ་འགྲོ་བ་མི་གཅིག་གྱུར་རེད། ཨ་ནི་བྱམས་བརྩེ་དེ་འགྲོ་བ་མི་ཐམས་ཅད་ཀྱི་རྩ་བའི་རང་བཞིན་ལ་ཡ་མིའི་རྩ་བའི་རང་བཞིན་དེ་བྱམས་བརྩེ་ཆགས་བསྡད་དུས་ག་ལ་ཨ་ནི་བྱམས་བརྩེའི་ཐོག་ནས་མི་ཚེ་ཇི་ཙམ་གྱི་སྐྱེལ་ཐུབ་ཡིན་ནའི་སོ་སོ་བདེ་སྐྱིད་ཡོང་ཡ་དང་གཞན་ལ་བདེ་སྐྱིད་སྤྲད་ཐུབ་ཡ་དང་ཨ་ནི་དེ་ཙམ་གྱི་བྱམས་བརྩེའི་ཐོག་ནས་གཞན་ལ་ཡ་ལྟ་སྟངས་དེ་བྱམས་བརྩེའི་ཤུགས་ཀྱི་ཐོག་ནས་ལྟ་ཐུབ་ཡོད་ན་དེ་ཙམ་གྱི་སོ་སོ་བློ་ལྷོད་པ་དང་ཨ་ནི་འདི་འདྲའི་གི་གང་ལྟར་དངངས་སྐྲག་མི་ཡོང་ཡ་གི་བཀའ་མང་པོ་གནང་གི་ཡོད་རེད་བ། ད་ད་ལན་གྱི་དུས་ཚོད་དེ་ལ་ཡ་བསླབ་བྱ་དང་བཀའ་སློབ་འདི་གི་དེ་ང་ཚོས་གང་ལྟར་བློའི་མདུན་ལ་ཡ་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། གཞན་ཡང་དངངས་སྐྲག་དང་ནད་ཡམས་དང་འདི་འདྲའི་གི་འཇིགས་སྣང་གི་འོག་ལ་ཡ་གནས་པའི་སྐབས་ལ་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མ་འཁོར་ཡ་བྱུང་གི་རེད་བ། འོ་ད་ང་ག་འདྲ་ཞིག་བྱེད་དགོས་རེད། ཁོ་མཉམ་པོ་སྐད་བཤད་པས་ན་དེ་ཉེན་ཁ་མི་ཡོང་ངས། དེ་ཕྱིན་པས་ན་ཁོ་ལ་ལག་པ་འཆང་བ་ཉེན་ཁ་མི་ཡོང་། འདི་འདྲའི་གི་དོགས་ཟོན་དང་འདི་འདྲའི་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཡོང་བའི་སྐབས་ལ་ལྷག་པར་དུ་ད་ནུབ་ཕྱོགས་དང་། ད་ནི་འདི་Middle East་དང་རྒྱ་གར་ནང་ལ་ཆགས་ཀྱི་ཡོད་རེད། ད་གཙོ་བོ་ནུབ་ཕྱོགས་ནང་ལོགས་ལ་ཡ་སྤྱི་བཏང་ནད་རིགས་ནད་ཡམས་དེ་རྒྱ་ནག་ནས་དར་བ་ཡིན་ཙང་ཤར་ཕྱོགས་མི་གི་གདོང་པ་ཁེངས་ཡོང་མཁན་ལ་ཡ་ཡང་མི་རིགས་དབྱེ་འབྱེད་ཀྱི་དེ་སླེབས་ཡོང་གི་འདུག་བ། ད་དེ་གང་ལྟར་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ང་རང་ཚོའི་བློ་སྦྱོང་ནང་ལོགས་ཡ་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་བྱས་གསུང་དགོས་པའི་རྒྱུ་མཚན་དེ་དུས་ཡུན་ང་ཚོས་དཀའ་ངལ་ཅིག་འཕྲད་པས་ན་མ་ཉེས་ཁ་གཡོག་ཚང་མ་གཞན་དག་ལ་ཕར་སྐྱེལ་བཞག་དགོས་རེད་བ། ཁོས་འགྲིག་མ་སོང་། ཅིག་བྱས་མ་སོང་། འཛམ་བུ་གླིང་གིས་འགྲིག་མ་སོང་། གཞུང་གིས་འགྲིག་མ་སོང་། ཅིག་ཅིག་ཅིག་བྱས་མ་སོང་ཅེས་བྱས་མི་ལ་ཕར་དཀའ་ངལ་གཡོག་ཡས་ཀྱི་ལམ་ག་ས་གོམ་པ་དེ་ཤུགས་ཆེན་པོ་ཡོད་དུས་སྐབས་དེ་འདྲའི་གི་སྐབས་ལ་ཡ་དཀའ་ངལ་འཕྲད་པའི་སྐབས་དེ་ནི་གང་ལྟར་འགྲོ་བ་མིའི་རྩ་བའི་རང་བཞིན་དེ་འདུ་ཤེས་དེ་མ་བརླག་པ་བྱས་བྱས་གཞན་ལ་བྱམས་བརྩེ་བྱེད་ཡ་མ་བརླག་པ་བྱས་དང་ལྷག་པར་དུ་ཨ་ནི་གང་ལྟར་དཔེར་ན་ང་རང་ཆ་བཞག་པས་ན་དཔལ་འབྱོར་དང་ཨ་ནི་གང་ལྟར་བསྟི་གནས་དང་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ཡ་ས་གནས་མང་པོ་ལ་ཡ་མི་ས་ཡ་མང་པོ། ད་དཔེར་ན་རྒྱ་གར་ཆ་བཞག་པས་ན་ཉིན་རེ་ཉིན་རེ་གང་ལྟར་ལས་ཀ་མ་བྱས་པས་ན་ཉིན་རེའི་ལས་ཀའི་གི་གླ་ཆའི་ཐོག་ནས་ཨ་ནི་སོ་སོ་ནང་གི་བུ་ཕྲུག་དང་སྐྱེ་དམན་དང་བུ་ཕྲུག་འཚོ་བ་སྐྱེལ་མཁན་དེ་འདྲའི་ས་ཡ་མང་པོ་ཡོད། ད་དེ་ཚོ་དེ་ད་ལན་རྒྱལ་ཁབ་ཡོངས་རྫོགས་བཀག་སྡོམ་བྱས་པའི་སྐབས་ལ་ཡ་ད་དེ་གའི་དེ་འཚོ་བ་ག་འདྲ་སེ་སྐྱེལ་བ་རེད། རེད་བ། ཉི་མ་གཅིག་གི་ཁ་ལག་མ་རག་ཉི་མ་གཉིས་ཀྱི་ཁ་ལག་མ་རག་ཉི་མ་གསུམ་གྱི་ཁ་ལག་མ་རག་ན་ག་འདྲ་སེ་ད་ག་འདྲ་ལྟོགས་ཤི་ཐེབས་ཡ་ཉེན་ཁ་ཡོད་རེད། ད་དེ་ཚོའི་རིགས་དེ་ང་རང་ཚོ་དཔེར་ན་རྒྱ་གར་ནང་ཆ་བཞག་པས་ན་བོད་པ་མང་པོ་བོད་རིགས་མང་པོ་ཡོད་རེད། རྒྱ་གར་བཞུགས་ཤག་བོད་པ་མང་པོ་དེ་ཡང་རྒྱ་གར་མི་སྐྱོ་པོ་སྐྱོ་པོ་ལ་ལྟོས་པས་སྤྱི་བཏང་ང་ཚོ་མཐུན་རྐྱེན་སྐྱོ་པོ་རེད་དེ་སྐྱོ་པོ་སྐྱོ་པོ་ལ་ལྟོས་པས་ཡང་ང་རང་ཚོ་བོད་པ་ཚོ་སོ་སོ་ཆེ་ཕྲ་རེད་བ། དེ་ཚོའི་རིགས་དེ་འདྲའི་སྐབས་ལ་ཡ་སོ་སོ་རྐྱང་རྐྱང་དང་ང་དང་ང་ཚོའི་ཁྱིམ་ཚང་རྐྱང་རྐྱང་བསམ་བློ་མ་བཏང་བ་བྱས་གཞན་དག་བསམ་བློ་བཏང་དགོས་དེ་གནད་འགག་ཆགས་དགོས་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་ཡ་གི་ང་ཚོའི་གོ་ལ་གཅིག་གྱུར་ཆགས་བསྡད་ཡོད་རེད། འཛམ་བུ་གླིང་ས་ཆ་གཅིག་ལ་ཡ་བྱུང་བཞག་པའི་གི་ཨ་ནི་བྱུང་བ་འདི་གི་ཤུགས་རྐྱེན་འདི་འཛམ་བུ་གླིང་ས་ཆ་གཞན་དག་ཅིག་ལ་ལམ་སང་ཡོང་གི་རེད་ཟེར་བྱས་བཀའ་གནང་ཡ་དེ་ད་ད་ལན་དཔེ་མཚོན་གསལ་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། དཔེར་ན་བྷའི་རས་དེ་ཐོག་མར་ད་ལྟ་ཝུ་ཧན་ལ་བྱུང་བ་རེད་དེ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཁྱབ་བསྡད་དུས་སྐབས་ད་ད་ལྟ་ས་འཛམ་བུ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཁྱབ་བསྡད་དུས་སྐབས་ད་ད་ལྟ་ས་འཛམ་བུ་གླིང་ཚང་མ་ལ་ཁྱབ་བསྡད་ཡོད་རེད་བ། ད་ཁྱབ་བསྡད་པའི་སྐབས་ལ་ཡ་གང་ལྟར་སོ་སོ་ལ་ཡ་ཀོ་རོ་ན་བྷའི་རས་ཀྱི་ན་ཚ་འགོས་ཡོད་ནའི་མེད་ནའི་འཛམ་བུ་གླིང་ས་གནས་ག་པར་བསྡད་ཡོད་ནའི་ཅིག་འགོས་མི་ཡོང་ངམ་བསམ་བསམ་ཞེད་སྣང་དང་། ད་འདི་ཀོ་རོ་ན་བྷའི་རས་ཀྱི་ཉེན་ཁ་འདིའི་ཐོག་ནས་དཔལ་འབྱོར་ཉམས་རྒུད་ག་འདྲས་ཕྱིན་ཡོང་། ད་ ད་དཔེར་ན་ཕྱི་རྒྱལ་ཆ་བཞག་ཡོད་པ་ན་ནུབ་ཕྱོགས་པ་མང་པོ་སོ་སོའི་རྒན་ཡོལ་གྱི་དངུལ་བསགས་བཞག་ཡོད་རེད། རྒན་ཡོལ་གྱི་དངུལ་དེ་གས་དེ་སི་ཊོག་མར་ཀེཊ་ལ་བཞག་ཡོད་དུས་སྐབས་ལ་ད་སི་ཊོག་དེ་མར་ཆག་ཡོང་དུས་སྐབས་ལ་ད་ང་ཚོ་དེ་ཀོ་རོ་ན་བྷའི་རས་ཀྱི་དེ་ཐོག་ནས་སི་ཊོག་དེ་མེད་པ་ཆགས་པ་ན་ང་ཚོ་འཚོ་བ་ག་འདྲ་སྐྱེལ་དགོས་རེད། ད་དེ་དངངས་སྐྲག་ག་ས་ག་ལ་ཡོད་རེད་བ། ད་དེ་ག་ས་ག་ལ་ཡོད་དུས་སྐབས་ལ་ད་ལན་འདི་གི་འགྲོ་བ་མི་གཅིག་གྱུར་ཡིན་པ་དང་། གང་ལྟར་ཅིག་སྡུག་བསྔལ་ལ་ཡང་མི་འདོད་པ་དང་། བདེ་བ་འདོད་པ་དང་དེ་འདྲའི་གི་རྣམ་འགྱུར་དེ་ད་ལན་དེའི་ཐོག་ནས་མངོན་གསལ་དོད་པོ་ཞེ་པོ་ཅིག་སྟོན་ཐུབ་ཡོད་རེད། དེ་ཡིན་ཙང་ད་ལྟ་ངས་རྩོམ་ཤོག་བྲིས་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བཞག་པའི་གི་རྩ་བའི་བསླབ་བྱ་དེ་གི་དེ་ད་ལན་གྱི་དུས་ཚོད་དེ་ལ་དངོས་གནས་དྲང་གནས་ཅིག་བློ་ལ་དྲན་པ་བྱས། དེའི་ཐོག་ནས་མི་ཚེ་སྐྱེལ་སྟངས་སྐྱེལ་ཐུབ་པ་ཡིན་ན་དེའི་ཚོད་ཀྱི་ཡང་སྙིང་རྗེའི་ཐོག་ནས་བློ་སྤོབས་སྐྱེས་བྱས་སྤོབས་པ་སྐྱེས་ནས་གང་ལྟར་ཅིག་བློ་ཁོག་སྐྱེ་ཡ་དང་དེའི་ཚོད་ཀྱི་ཡང་སོ་སོའི་དཀའ་ངལ་ལས་ཡང་ཅིག་ཏོག་ཙམ་ཆུང་རུ་འགྲོ་བའི་བཟོ་འདྲ་ཅིག་རྣམ་པ་ཐོན་གྱི་རེད་བ། སྤྱིར་བཏང་ནས་ད་ལྟ་གནས་སྟངས་ཁོ་རང་ཅིག་དངངས་སྐྲག་ཚ་བོ་བྱས་མཚམས་མཚམས་ད་ཅིག་ས་ཅིག་སྤྱི་ཡོངས་ཀྱི་གནས་སྟངས་རྐྱེན་གྱིས་སོ་སོ་ཁོང་ཁྲོ་ཟ་ཡ་དང་དེ་འདྲས་ཀྱི་ད་གནས་སྟངས་འདྲ་བོ་ཆགས་དེ་སྐོར་ལ་དེ་འདྲས་ཀྱི་གནས་སྟངས་ཅིག་གི་སྐབས་ལ་ད་ཅིག་ཆོས་པ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཡང་རྒྱུན་དུ་ཉམས་ལེན་ཡོད་ཙང་ཡང་གནང་ཐུབ་ཀྱི་རེད་བ། ད་སྤྱིར་བཏང་མི་མང་དཀྱུས་མ་ནང་ལོགས་ལ་ཡིན་པ་ཡིན་ན་ད་དུས་ཚོད་ཁོ་རང་ཛ་དྲག་པོ་དེ་འདྲས་སོང་ཙང་ཡང་ཅིག་གཞན་གྱི་ཐོག་ལ་ཡང་བསམ་བློ་བཏང་ཡ་ལ་ཡང་ཅིག་གོམས་འདྲིས་མེད་ཙང་ཡང་དེ་འདྲས་ཐོག་ལ་ཡང་གདོང་ལེན་འདྲ་བོ་ག་ཚོད་གནང་ཐུབ་ཀྱི་རེད། སྤྱིར་བཏང་མ་གཞི་ད་འདི་ནད་ཡམས་ཀྱི་རིགས་འདྲ་མི་འདྲ་འཛམ་བུ་གླིང་ག་ས་ག་ལ་ཡོད་རེད། ད་གང་ལྟར་ཨེ་པི་ཌེ་མིག་སི་ལབ་ཀྱི་ཡོད་རེད། ང་རང་ཚོ་བོད་སྐད་ནང་ལ་ནད་ཡམས་ལབ་ཀྱི་ཡོད་རེད། ནད་ཡམས་ཀྱི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་ལོ་རྟག་པར་རེ་བཞིན་དགུན་ཁ་གང་ལྟར་ཤར་ཕྱོགས་ལུང་པ་ནས་གཙོ་བོ་ཤར་ཕྱོགས་ལུང་པ་ནས་ཡོང་བསྡད་པའི་གི་ཆམ་པ་ཅིག་ཁྱབ་བསྡད་ཀྱི་ཡོད་རེད་བ། ད་ཐ་ན་འདི་དཀའ་ངལ་འཕྲད་ཡ་གཅིག་ག་རེ་ཟེར་ན་ཕྱོགས་གཅིག་ནས་དེ་སྔ་རྩ་ནས་བྱུང་མ་མྱོང་བའི་ནད་འབུ་གསར་པ་ཅིག་བྱས། གཉིས་ཐད་ནས་ནད་འབུ་གསར་པ་དེ་ཁྱབ་གདལ་བྱེད་སྟངས་དེ་ག་འདྲས་བྱེད་ཀྱི་ཡོད་མ་ཡོད་དེ་གསལ་པོ་མེད་པ་བྱས། གསུམ་པ་དེ་ཨ་ནི་ནད་འབུ་དེ་སྨན་གྱི་ཐོག་ནས་ཐབས་ལམ་བྱེད་སྟངས་དམིགས་བསལ་གང་ཡང་མེད་པ་ཡིན་དུས་ག་ལ་དངངས་སྐྲག་གཅིག་པ་དེ་རེད། ད་ད་ལྟ་བཤད་སྲོལ་གཅིག་ལ་ཡ་ག་འདྲ་དབྱར་ཁ་ཚ་བ་ཚ་བའི་སྐབས་ལ་གཅིག་བྱས་ན་འདི་མེད་པ་ཆགས་ཀྱི་རེད་ཟེར་གྱི་རེད། ད་དེའི་ཕལ་ཆེར་ཁོང་ཚོས་ཡིད་ཆེས་བྱེད་ཀྱི་མི་འདུག་ཨ། ད་ད་ལྟ་ནུབ་ཕྱོགས་འཛམ་བུ་གླིང་ནང་ལོགས་ལ་ཡ་དམིགས་བསལ་དེ་ལ་ཡ་ཞེ་པོ་ཅིག་དངངས་སྐྲག་བྱེད་དགོས་རྒྱུ་མཚན་གཅིག་ག་རེ་ཟེར་ལབ་ན་འདས་པའི་1918་19་དུ་བ་ལ་ཡ། དུས་རབས་20་པའི་འགོ་སྟོད་ལ་ཡ་སི་པེན་ལ་ཡ་སི་པེ་ནིཤ་ཕུ་ལུ་ཞེས་བྱས་ཞེ་པོ་ཅིག་གི་ནད་ཡམས་ཁྱབ་ཆེན་པོ་ཅིག་བྱུང་བྱས་དེ་དགུན་ཁ་དར། དབྱར་ཁ་མར་འཇམ། སྟོན་མཚམས་ནས་བསྐྱར་དུ་ལངས་བྱས་གང་ལྟར་མི་ས་ཡ་མང་པོ་ཞེ་པོ་ཅིག་གང་ལྟར་དམག་ཆེན་དང་པོའི་ནང་ལ་མི་ཤི་བྱུང་བ་ལས་དེ་ལས་མི་ཤི་བྱུང་བ་མང་པོ་བྱུང་ཡོད་རེད། ས་ཡ་མང་པོ་ཤི་ཡོད་རེད། ད་འདི་གི་The Spanish Flu ཞེས་བྱས་ལོ་རྒྱུས་ནང་ལོགས་ལ་ཡོངས་གྲགས་ཡིན་ཙང་ད་འདི་ནང་བཞིན་ཡོང་གི་རེད་ཟེར་བྱས་དངངས་སྐྲག་ཤུགས་ཆེན་པོ་བྱེད་དགོས་རྒྱུ་མཚན་གཅིག་དེ་རེད། ད་འདི་ཚོ་ཡོད་དུས་ག་ལ་ད་ང་རང་ཚོ་ད་གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་ཞེ་དྲག་བཏང་མ་ཐུབ་མཁན་ཡིན་ནའི་གང་ལྟར་ང་རང་ཚོ་བོད་པ་ནང་པ་ཡིན་ཟེར་བའི་གཞུག་གུ་དེ་ཚང་མས་གང་ལྟར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་བྱས་ཚད་མེད་བཞིའི་སྨོན་ལམ་དེ་ང་ཚོ་ཚང་མས་བརྒྱབ་བསྡད་ཀྱི་ཡོད་རེད་བ། ད་དེའི་དོན་དག་འདི་ཚོ་དེ་དོན་དག་ཞེ་པོ་གཏིང་ཟབ་པོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་མང་པོ་ཅིག་ཤེས་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་བ། དེ་བསམ་བློ་བཏང་བཞག་པ་ན་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། དེ་ནང་བཞིན་རང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་དང་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་གཅིག་པ་དེ་ཡིན་ཙང་ཨ་ནི་ང་མི་འདོད་བདེ་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་ཐམས་ཅད་ལ་སྡུག་བསྔལ་ལས་བྲལ་བར་ཤོག་ཟེར་བྱས་སྨོན་ལམ་རྒྱག་ཡས་དེ་ད་ང་ཚོའི་ད་ལྟ་བོད་པའི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཚད་མེད་བཞིའི་ཉམས་ལེན་དེ་མི་དཀྱུས་མ་ཚོས་སྨོན་ལམ་གྱི་ཚུལ་དུ་བྱེད་ཀྱི་ཡོད་རེད་པ། གང་ལྟར་ཅིག་གྱུར་ཅིག་གྱུར་ཅིག་ལབ་བྱས། ད་འདིའི་ང་རང་ཚོས་དོན་དག་གཏིང་ཟབ་པོ་ཞེ་དྲག་མ་ཤེས་པའི་ནས་ཁ་ནས་འདོན་གིན་འདོན་གིན་བྱས་ན་ཡག་པོ་ཡོད་རེད། དེ་མི་དཀྱུས་མ་ཚོ། ཨ་ནི་འདིའི་སྒང་ལ་ཡ་གང་ལྟར་བློ་དེ་དབུགས་སྒང་ལ་མར་བབས་བྱས། དབུགས་འབྱུང་བ་དང་རྔུབ་པ་དབུགས་རྔུབ་པ་དང་དབུགས་ཕར་བཏང་པ་གཉིས་སྒང་ལ་ཡ་ཨ་ནི། བློ་མར་ལྷན་ནེ་བཞག་བྱས་དངངས་སྐྲག་སྐྱེ་འགྲོ་སྐྱེ་འགྲོ་བྱེད་ཀྱི་འདུག་ན་འདི་འདྲའི་གི་སྒང་ལ་ཡ་དབུགས་གང་ཤུགས་ཆེན་པོ་ཅིག་འཐེན་བྱས་མར་གློད་ནས་འདུག་བྱས་དེ་བྱས་པས་ན་དེ་དངངས་སྐྲག་མར་བཅག་ཡས་ཀྱི་ཐབས་ཤེས་ཡོད་རེད། ནི་ལྷག་པར་དུ་ད་ལྟ་དབྱིན་ཇི་མཁྱེན་མཁན་དེ་འདྲ་ཡོད་ན་ད་ལྟ་ངས་མི་དཀྱུས་མ་ཚོའི་ཆེད་དུ་བཟོས་བཞག་པའི་མན་ཌ་ལ་ཨེབ་ཟེར་ཅིག་ཡོད་རེད། ད་ལྟ་ཨེབ་ཅིག་འདིའི་ནང་ལོགས་ལ་ཡ་དེ་མི་དཀྱུས་མ་ཚོས་གང་ལྟར་སྒོམ་རྒྱག་ཡས་ཀྱི་སྒོམ་གྱི་ཉམས་ལེན་བསྡུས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 ་དེ་འདྲ་མང་པོ་ཡོད། ད་ད་ལན་དཀའ་ངལ་འདི་ཡོད་པས་ཡིན་ཙང་སྒོམ་དང་འབྲེལ་བ་ཡོད་པ་དང་དངངས་སྐྲག་དང་འབྲེལ་བ་ཡོད་པའི་གི་འདིའི་ཆ་རྐྱེན་ཚང་མ་ཨ་ནི་གང་ལྟར་རིན་མེད་ལ་བཏང་རོགས་བྱས་ཟེར་ངས་ལབ་ཡོད། ད་ལྟ་ཁོ་ཚོ་རིན་མེད་བཏང་ཡག་འགོ་བཙུགས་ཚར་ཤག་ཁ་སང་བདུན་ཕྲག་གཅིག་ཙམ་གོང་ནས་ད་མི་མང་པོ་ཅིག་ནང་ལ་འཛུལ་བྱས་བསྡད་དུས་ག་ལ་ཨ་ནི་སོ་སོ་ད་ཕར་ཚུར་འགྲོ་ས་གི་ས་ཆ་ཞེ་དྲག་མེད་དུས་ག་ལ་ཨ་ནི་ས་ཆ་ཆུང་ཆུང་ཅིག་ནང་ལོགས་ལ་སོ་སོའི་སེམས་ཀྱི་མཉམ་པོ་སོ་སོ་བསྡད་དགོས་རེད་བ། ད་སོ་སོའི་སེམས་ཀྱི་མཉམ་པོ་སོ་སོ་བསྡད་དགོས་དུས་ག་མི་དཀྱུས་མ་མང་པོ་ཅིག་ལ་ཡ་སོ་སོའི་སེམས་ཀྱི་མཉམ་པོ་ལ་སོ་སོ་གཅིག་པོ་བསྡད་ཡ་གི་གོམས་གཤིས་མེད་དུས་ག་ལ་ཡང་ཅིག་སེམས་དེ་ག་ས་ག་ལ་འགྲོ་བྱས་དངངས་སྐྲག་དང་ཞེད་སྣང་དང་དོགས་ཟོན་དང་དེ་འདྲའི་གི་ཐོག་ལ་ཡ་འགྲོ་ཡ་ཉེན་ཁ་ཡོད་དུས་ག་ལ་འདི་འདྲའི་སྐབས་ལ་ཡང་དབུགས་ལ་དམིགས་པའི་དྲན་པ་ཉེར་བཞག་དང་བློ་མར་ལྷན་བྱ་ཡ་དེ་འདྲའི་གི་ཐབས་ཤེས་དེ་ཕན་ཐོགས་ཡོང་གི་རེད། དེ་ཙང་ད་ནི་འདི་མན་ཌ་ལ་ཨེབ་དེ་ཕེས་བུག་སྒང་ནས་གདོང་དེབ་ཀྱི་སྒང་ནས་གང་ལྟར་གསལ་བསྒྲགས་བྱས་བྱས་གང་ལྟར་ཡང་དེ་ཐུགས་སྣང་ཡོད་ན་དེ་ནས་ད་ལྟ་དེ་མན་ཌ་ལ་ཨེབ་ཀྱི་ཐོག་ནས་ ཕ་གིའི་ད་ནི་སྒོམ་གྱི་ཉམས་ལེན་བསྡུས་བསྡུས་བསྡུས་གང་ལྟར་མང་པོ་ཡོད། དེ་ཚོ་དེ་ཕི་ནས་ཞལ་བཞག་གི་ན་དེའི་རིང་ག་ད་གང་ལྟར་བདུན་ཕྲག་གསུམ་གྱི་རིང་ག་ལ་རྒྱ་གར་གཞུང་ནས་བཀའ་བཏང་བྱས་ཕྱི་ལོགས་ཕེབས་ས་ཡོད་མ་རེད། དེའི་རིང་ག་ཨ་ནི་གཅིག་བྱས་ན་ཡང་ཁོ་འདིར་ད་དེ་རྐྱེན་ངན་གྲོགས་ཤར་ཟེར་ལབ་བྱས། བློ་སྦྱང་ཡ་དང་སྒོམ་རྒྱག་ཡའི་གོམས་གཤིས་དེ་ཚོ་བསགས་ཐུབ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་བདེན་བཞིའི་སྐོར་ལ་ཡ་གསུང་ཆོས་གནང་བཞག་པ་དང་། འདི་རྒྱལ་སྲས་ལག་ལེན་སོ་བདུན་མ་གསུང་ཆོས་གནང་བཞག་པ་དང་། སྤྱོད་འཇུག་གསུང་ཆོས་གནང་བཞག་པ་དང་། ལམ་རིམ་གསུང་ཆོས་གནང་བཞག་པ་དང་། ད་དེང་སང་མང་པོ་ཡོད་རེད། ད་དེ་ཚོ་གྲས་དེ་འཚོལ་བྱས་ཨ་ནི་ཁོ་ཉིན་རེ་ཉིན་རེ་དུས་ཚོད་བཟོས་ནས་ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་གཅིག་ཙམ་གཅིག་གཅིག་ཙམ་གཅིག་གང་ལྟར་གསུང་ཆོས་འགྲོ་བ་ནང་བཞིན་སོ་སོའི་སྒྲིག་ཁྲིམས་བཟོས་བྱས་དེ་བྱས་བཞག་གི་ན། ད་ལན་འདི་གོ་སྐབས་ཏན་ཏན་ཡག་པོ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བོད་པ་གཞོན་པ་མང་པོ་བོད་ཡིག་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་ད་ལན་འདི་རིང་ག་ལ་ཡང་དྲ་རྒྱའི་ཐོག་ནས་བོད་ཡིག་སྦྱང་ཡ་ཡོད་རེད། བོད་ཡིག་སྦྱང་ཡ་དེ་ཉི་མ་གཅིག་ལ་ཡ་ཆུ་ཚོད་གཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཉི་མ་གཅིག་ལ་ཆུ་ཚོད་གཅིག་ཉན། བོད་ཡིག་སྦྱང་ཡ་དེ་ཉི་མ་གཅིག་ལ་ཆུ་ཚོད་གཅིག་བཟོས་འདུག་བྱས་བྱས་འདི་བྱས་པས་ན་ཨ་ནི་སོ་སོ་དེ་ད་ག་འདྲ་ཡང་ཅིག་རྐྱེན་ངན་གྲོགས་ཤར་ཡོང་སྲིད་ཀྱི་རེད། དེ་ད་ཡིན་ནའི་ད་འདི་དྲ་རྒྱའི་ཐོག་ནས་སོ་སོ་དང་གཉེན་ཉེ་ཚན་དང་བརྩེ་བ་ཡོད་ས་དེ་ཚོ་ལ་གཅིག་གིས་གཅིག་ལ་སེམས་གསོ་བཏང་ཡ་དེ་ཕན་ཚུན་གཅིག་གིས་གཅིག་ལ་སྐྱོར་རེས་བྱས་པས་ན་ཨ་ནི་ད་ལན་འདི་དཀའ་ངལ་འདི་དུས་ཚོད་འདིའི་འོག་ལ་ཡ་ཏོག་ཙམ་གང་ལྟར་གདོང་ལེན་བྱེད་བདེ་བ་ཡོང་གི་རེད། ཨ་ནི་ལྷག་པར་དུ་ད་ལྟ་དེ་སྨན་པ་ཚོས་བསླབ་བྱ་བརྒྱབ་པ་ནང་བཞིན་གྱི་social distancing ད་གཅིག་གིས་གཅིག་ལ་ཡ་གཅིག་རྒྱང་རིང་བསྡད་དེ་གནད་འགག་ཆེན་པོ་ཆགས་ཡོད། ད་དུས་ཚོད་འདི་དགོངས་པ་འཇགས་ན་ཡག་པོ་འདུག་ལགས། ལགས་དགེ་བཤེས་ལགས། ད་ལྟ་སྒོམ་འདི་གསུང་དུས་ཙམ་པ་ལ་ད་རེས་ང་ཚོ་འདི་གོ་སྐབས་འདི་བརྒྱུད་ནས་ཅིག་ཡང་སྒོམ་འདི་ཉམས་ལེན་འདྲ་བོ་ཅིག་གནང་པའི་སྐབས་ལ་ཅིག་ཡང་སོ་སོ་སོའི་གི་ཀུན་སློང་འཁྱེར་སྟངས་འདྲ་བོ་ཅིག་ད་རེས་ཀྱི་དུས་ཚོད་འདིའི་ནང་ལོགས་ལ་འདི་ག་འདྲ་འདྲ་བོ་ཅིག་རེད། དཔེར་ན་རྒན་ལགས་ཀྱི་ཁ་ཚིག་རྩོམ་འདི་ནང་ལོགས་ལ་ཁྱུག་ཅིག་བྲིས་ཤག་བསམ་བྱུང་། ང་ཚོ་མང་པོ་ཅིག་འདི་འདྲའི་གི་སྐབས་ལ་ཡ་དཀའ་ངལ་འཕྲད་པའི་སྐབས་དུ་དངངས་སྐྲག་སླེབས་ཡོང་གི་རེད་བ། དངངས་སྐྲག་སླེབས་ཡོང་དུས་སྐབས་ལ་དངངས་སྐྲག་དེ་གཟུགས་པོའི་ནང་ལོགས་ཡ། མི་མང་པོ་ཅིག་སྟོད་ཁའི་སྒང་སྟོད་ཁའི་ནང་ལ་རེད། སྟོད་ཁའི་དམ་བསྡད་མཁན་དང་འགའ་ཤས་ཡང་གྲོད་ཁོག་བཙིར་བསྡད་མཁན་དང་འགའ་ཤས་ཡང་སྙིང་གི་ཐད་ཀ་ལ་ཡ། ད་ཚོ་མི་སོ་སོ་འདྲ་གི་ཡོད་མ་རེད། དངངས་སྐྲག་ཤུགས་ཆེན་པོ་སླེབས་ཡོང་དུས་སྐབས་ལ་དངངས་སྐྲག་དེ་གཟུགས་པོའི་ནང་ག་པར་ཉར་གི་ཡོད་མ་ཡོད་དེ། ད་དུས་ཚོད་དེ་ལ་ཡང་དབུགས་དྲན་པ་ཉེར་བཞག་གི་ཐོག་ནས་དབུགས་ཡང་ཤུགས་ཆེན་པོ་ཅིག་ཡར་འཐེན། དེ་ནས་ཏོག་ཙམ་ཉར་བྱས་ཨ་ནི་ཁ་ནས་མར་ཧ་ལོས་ད་དེ་ནཱ་རོ་ཆོས་དྲུག་གི་ད་ནི་རླུང་རོ་དགུ་ཕྲུགས་ཀྱི་ནས་ཚུར་ལེན་རྒྱུ་རེད། ད་དེ་ཚོ་དེ་ཆོས་དང་མ་འབྲེལ་བའི་གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ཁྱབ་སྤེལ་བྱས་པའི་སྐབས་ལ་ཡ་ད་ཐ་སྙད་དེ་གི་དེ་ཁ་ཁ་བཏགས་ནི་གང་ལྟར་ང་ཚོ་རླུང་རོ་དགུ་ཕྲུགས་དུ་སེལ་བ་ཟེར་ལབ་ཀྱི་ཡོད་མ་རེད། ད་རླུང་རོ་དགུ་ཕྲུགས་ཟེར་ལབ་དུས་སྐབས་ལ་དུས་རྒྱུན་སྣ་བུག་གཅིག་ནས་ཡར་ལེན་གཅིག་ནས་མར་བཏང་ཡང་སྤོས་རེས་བྱས་གཉིས་ཀ་ནས་ལེན་ཟེར་བྱས་ད་ཚུར་དེ་མི་དགོས་བྱས། དབུགས་ཡར་ཤུགས་ཆེན་པོ་ཅིག་ལེན། དེ་ནས་ཏོག་ཙམ་ཉར། དེ་ནས་མར་ཁ་ནས་མར་ཧ་རིང་པོ་ཅིག་གློད་ཡོང་དུས་སྐབས་ལ་དབུགས་ཡར་ལེན་པའི་སྐབས་ལ་ཡ་ཨ་ནི་རླུང་ཡར་སོ་སོའི་གཟུགས་པོ་ནང་འཛུལ་བ་དང་ཨ་ནི་སོ་སོའི་ཅིག་གང་ལྟར་ཅིག་བྲང་ཁོག་དང་མ་སོང་ནས་ཆེ་རུ་ཕྱིན་པ་དང་ཨ་ནི་གུ་ཡངས་ཕྱིན་པ་དང་ཨ་ནི་མར་གློད་གང་ལྟར་ཨ་ནི་གྲང་མོའི་རྣམ་པ་ཅིག་ཁྱབ་པ་ཅིག་བྱས། ཨ་ནི་དབུགས་མར་བཏང་ཡོང་དུས་སྐབས་ལ་དབུགས་དྲོད་ཡོད་རེད་བ། ཡར་ལེན་དུས་སྐབས་གྲང་མོ་རེད། མར་ལེན་དུས་བཏང་དུས་སྐབས་ལ་ཚ་པོ་རེད། ག་གཟུགས་པོའི་ནང་ལོགས་ཕྱིན་བྱས་མར་བཏང་དགོས་རེད་བ། མར་བཏང་པ་དང་མཉམ་པོ་ལ་ཡ་ཨ་ནི་ཅིག་ཊེན་ཤན་དང་ཅིག་གང་ལྟར་ཅིག་དངངས་སྐྲག་དང་དེ་ཚོའི་གྲས་དེ་མར་ཕྱི་ལོགས་ལ་བཏང་བའི་རྣམ་པ་ཅིག་བྱས་བྱས་འདུག་བྱས་པས་ནས་དེ་འདྲའི་སྐར་མ་གཅིག་ཙམ་བྱས་པས་ནས་ཏན་ཏན་ཕན་གྱི་རེད། མར་ལྷིང་འཇགས་ཡ་ལ། ག་དེ་གཟུགས་པོ་མར་ལྷིང་འཇགས་ཡོང་དུས་སྐབས་ལ་བློ་གས་ལྷིང་འཇགས་ཡོང་གི་རེད་བ། གཟུགས་པོ་དང་ལུས་དང་སེམས་གཉིས་དེ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཅི་དགེ་བཤེས་ལགས་ཁོང་ལ་ཡ་ཁྱུག་གསུང་ཡས་གསུངས་སོང་། ད་ད་རེས་ནད་ཡམས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟའི་ཆ་ལ་སྨན་བཅོས་དང་སྨན་འདི་འདྲའི་རྩ་བ་ནས་ཡོད་མ་རེད། ད་གཙོ་ཆེ་ཤོས་ཐབས་ལམ་ཡག་ཤོས་འདི་ད་ལྟ་social distancing ཟེར་ཅིག་རྒྱང་ཐག་བསྟེན་ཡ་འདི་ད་ཐབས་ལམ་ཡག་ཤོས་འདྲ་བོ་ཅིག་རེད་ཟེར་བྱས་ནས་མང་པོ་ཅིག་གིས་ལམ་སྟོན་གནང་ཞུ་གི་ཡོད་རེད། ད་ཅི་དགེ་བཤེས་ལགས་ཁོང་ལ་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་རང་ཚོ་མིའི་སྤྱི་ཚོགས་འདི་ཅིག་སྤྱི་ཚོགས་སེམས་ཅན་ཅིག་ཡིན་པ་གང་ཞིག་ལ་ད་རྒྱུན་དུ་ནས་མཉམ་དུ་མཉམ་གནས་བྱེད་དགོས་ཡ་འདི་ད་ཅིག་ཐོག་མ་ནས་བྱས་ནས་གོམས་གཤིས་ཡོད་བསྡད་པ་ཅིག་རེད་བ། ད་ད་ལྟའི་ཆ་ལ་ཅིག་ཐོག་མ་ནས་ཡོད་བཞིན་པ་ཡི་གོམས་གཤིས་འདི་ད་ཕལ་ཆེར་བྱེད་དགོས་ཀྱི་མ་རེད། ད་དེ་བྱས་ན་ཡང་ན་ཚ་འདི་ལ་ཅིག་ཁྱབ་སྤེལ་འགྲོ་ཡ་ད་དེ་འདྲས་ཀྱི་རྒྱུ་རྐྱེན་ལ་ཆགས་བསྡད་དུས་ཙམ་པ་ལ་ད་ཅིག་དེ་འདྲས་ག་འདྲས་གདོང་ལེན་གནང་ཐུབ་ཀྱི་རེད་ད་ལྟའི་དུས་ཚོད་དེ་ལ། ད་མི་དཔེར་ན་མི་ཚང་གཅིག་ལ་མི་བཞི་ཡོད་པ་ཡིན་ན་ད་མི་བཞི་དེ་གི་ཕྱི་ལོགས་འབྲེལ་བ་མ་བྱེད་ཟེར། དཔེར་ན་ཕྱི་ལོགས་ཕྱིན་པ་ཡིན་ནའི་གཉིས་ལྷག་མཉམ་པོ་མ་འགྲོ་བ་བྱས། ཨ་ནི་མི་མཉམ་པོ་གསར་པ་ཞིག་མཉམ་པོ་སྐད་ཆ་བཤད་དགོས་འདུག་ན་གང་ལྟར་མི་ཊར་གཅིག་ཙམ་ཞིག་ཕིཊ་6་ལྷག་ཙམ་ཞིག་སྟོང་ཆ་བཞག་ཨ་ནི་གང་ལྟར་ཁ་ལ་ཁ་རས་གོན། ཨ་ནི་ཕྱི་ལོགས་ག་ཚོད་ཕྱིན་ཚུར་སླེབས་ཚར་བའི་གཞུག་གུ་དེ་ལམ་སང་ལག་པ་འཁྲུད། ད་དེ་ལ་ཡ་ཕན་ཐོགས་ཤོས་དེ་ཡི་ཙི་དཀྱུས་མ་དེ་རེད། ཡི་ཙི་དཀྱུས་མ་དེ་དཔེར་ན་རྒྱ་གར་ཆ་བཞག་པ་ན་ང་ཚོའི་ལའིཕ་བོའི་ཡི་ཙི་དམར་པོ་ཅིག་ཡོད་པ། གང་ལྟར་གནོད་སྐྱོན་ཆེ་ཤོས་དེ་ནད་འབུ་དེ་ལ་གནོད་སྐྱོན་ཆེ་ཤོས་དེ་ཡི་ཙི་དེ་རེད། ཡི་ཙི་དང་ཨལ་ཀོ་ཧོལ་ད་ནི་དེ་ཨ་རག་འདྲེས་མ་དེ། ད་གང་ལྟར་ལག་པ་དུས་རྒྱུན་གཙང་མ་བཟོ་ཡ་ཅིག་ཡོད་པ་ཆུ་ཅིག་དེ་ནང་ལོགས་ལ་ཨ་རག་ཤུགས་ཆེན་པོ་ཡོད་རེད་བ། ད་འདུག་སེ་ཅིག་དོ་སྣང་བྱེད་དགོས་ཡོད། ད་ཡིན་ནའི་ཁང་པ་གཅིག་ནང་ལོགས་བསྡད་ཚར་བའི་གཞུག་གུ་དེ་ནི་ཅིག་ཕིཊ་6་ཁ་ཁ་བཞག་ཟེར་ལབ་ད་མང་པོ་ཅིག་ལ་ས་ཆ་འགོར་ཡོད་མ་རེད། ཡོད་མ་རེད་བ་ད། དགེ་བཤེས་ལགས་ངས་འདི་ཅིག་ག་རེ་ཞུ་གི། ད་ད་ལྟ་ཁ་ཚ་དགོས་གཏུགས་ཀྱི་གནས་སྟངས་འདི་ད་ཅིག་ད་ང་ཚོ་ད་ང་རང་ཚོ་ སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་མང་པོ་ཞེ་དྲག་ཡོད་རེད་དེ་ལ། ད་ང་རང་ཚོ་བོད་པའི་གི་ད་ལྟའི་གི་གནས་བབ་ལ་ཡང་ང་ཚོས་གསར་འགྱུར་བཟོས་པའི་སྐབས་ལ། ད་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡིན་པ་ཡིན་ན་བོད་པ་250་ལྷག་ཅིག་ད་ཟུར་བཀག་ཏུ་གནས་བསྡད་ཀྱི་འདུག་ད་ལྟ་དྷ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་ཡོད་རེད། དེ་ཚོའི་སྐབས་ལ་ཡང་ཅིག་སོ་སོ་སོ་གདོང་ལེན་གནང་སྟངས་འདྲ་ཅིག་ག་འདྲའི་འདྲ་ཅིག་ཡོད་རེད། ད་ཁ་ཤས་ཡིན་པ་ཡིན་ན་སོ་སོ་ཡང་ཕ་མ་འཁྲིས་ལ་མེད་སྐྱོ་གཅིག་པོ་རྐྱང་པ་དེ་ཁེར་རྐྱང་དེ་འདྲའི་ཡོད་རེད། ད་འདི་ཚོའི་ཐོག་ལ་དངོས་གནས་དྲང་གནས་བྱས་ན་ང་རང་ཚོའི་སྐྱིད་སྡུག་ཚོགས་པ་དེ་འདྲའི་གི་ཐོག་ནས་ཏན་ཏན་ཐུགས་སྣང་གནང་ན་ཡག་པོ་ཡོད་རེད། གང་ལྟར་མི་གཅིག་པོ་བསྡད་མཁན་ཡོད་ན་ཡང་ལྟོགས་ཤི་རྒྱག་ཡ་ཉེན་ཁ་ཡོད་རེད་བ། ད་དེ་ཚོ་དེ་ཡང་ཅིག་ཁ་ལག་དེ་ཚོ་དེ་ཉོ་ཆ་བརྒྱབ། ཨ་ནི་དགོང་དག་དེ་བཞག་བཞིན་དེང་སང་ཁ་པར་ཡོད་ཙང་ཨ་ནི་ཁོ་ཁ་པར་གི་ཐོག་ནས་འབྲེལ་བ་བྱས། ཨ་ནི་གཞན་དག་ཚོ་ཉོ་ཆ་རྒྱབ་རོགས་བྱས་བྱས་ཉོ་ཆ་བརྒྱབ་ནས་དགོང་དག་དེ་བཞག་བཞིན་འགྲིག་གི་རེད་བ། ད་དེ་ཚོ་དེ་ད་ནུབ་ཕྱོགས་དེ་ཚོ་ལ་ཡང་དེ་འདྲ་ཞེ་དྲག་བྱེད་ཀྱི་འདུག་དེ་ཚོ་ཡང་དཔེ་ལེན་ཡ་དཔེ་གནད་འགག་ཆེན་པོ་རེད་ཤག་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཡང་ཅིག་གཞན་ཕན་སྙིང་རྗེ་དང་དེ་འདྲའི་གི་ཐོག་ལ་ཡང་དམིགས་བསལ་གྱི་བརྩེ་དུང་བྱེད་མཁན་གྱི་སྤྱི་ཚོགས་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཡོད་དུས་ག་ལ་ཡང་དེ་འདྲའི་གི་ཐོག་ནས་ཡང་འོ་ད་ཅིག་ནད་ཡམས་འགོས་ཀྱི་རེད་ཟེར་བྱས་དཔེ་རྒྱང་ཕུད་བཏང་བའི་བཟོ་འདྲ་ཞིག་བྱས་པས་ན། དེ་ཡང་ཅིག་དེ་སྔ་བོད་ལ་མཛེ་ནད་ན་མཁན་ཚོ་ལ་ཡང་རྒྱང་ཕུད་བཏང་བཞག་པའི་གནས་ཚུལ་རྙིང་པ་དེ་འདྲ་འདུག་བ། དེ་སྔ་ནས་འདི་ནང་བཞིན་བྱས་པས་ན་རྩ་ནས་ཡག་པོ་ཡོད་མ་རེད། ད་འདི་གང་ལྟར་འདི་ནད་འགོས་མ་འགོས་ཟེར་མཁན་དེ་ནི་ཡང་ཁོ་ཕྱིའི་རྐྱེན་མང་པོ་ཅིག་གི་ཐོག་ནས་ཆགས་ཀྱི་ཡོད་རེད། མང་པོ་ཅིག་ཕྱི་ལོགས་རྒྱུ་འགྲུལ་གྱི་ཐོག་ནས་འགོས་ཅིག་འཁྱེར་ཡོང་གི་ཡོད་རེད་བ། ད་འདི་འཁྱེར་ཡོང་དུས་ག་ལ་ཕྱོགས་གཅིག་ནས་ཁོ་རང་ཚོས་དེ་གང་ལྟར་ཅིག་སོ་སོའི་ཕྱེད་ཀ་ད་ལས་ཡིན་གྱི་རེད། ཅིག་ཕྱེད་ཀ་ད་ཡང་ཁོ་ཕྱིའི་རྐྱེན་ཐོག་ནས་འཕྲད་པ་ཡིན་དུས་ག་ལ་དེ་ཚོ་ལམ་སང་ཡང་ཁ་མ་བཏང་བ་བྱས། ད་ཁོས་དེ་དཔེ་འགན་འཁྱེར་མ་སོང་། བསམ་བློ་བཏང་མི་འདུག་དེ་འདྲ་མ་ལབ་པ་བྱས་ཆོག་ཡོད་མ་རེད། ད་ཚུར་དེ་ཁོ་བྱུང་ན་བྱུང་ཚར་རེད། ནི་ང་རང་ཚོ་སྙིང་རྗེ་རྩལ་འདོན་བྱེད་མཁན་གྱི་སྤྱི་ཚོགས་ཡིན་དུས་ག་ལ་ཡང་དེ་ཚོའི་ཐོག་ལ་ལྟ་རྟོག་བྱེད་ཡ་དང་དེ་ཚོ་དེ་ཏན་ཏན་དེ་རེད་ཤག་ནི་ང་ཚོ་དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་ན་ང་ཚོ་སློབ་སྦྱོང་བྱེད་ཡ་དང་འཚར་ལོངས་བྱེད་ས་དགོན་པའི་ནང་བྱས་པ་ཡིན་ཙང་དགོན་པ་ཁག་ཚོ་ང་སེམས་ཁྲལ་ཞེ་དྲག་ཡོད། ཨ་ནི་གྲྭ་པ་མང་པོ་འདུ་ཚོགས་ཆེན་པོ་རེད། ཤག་གཅིག་གི་ནང་ལོགས་གྲྭ་པ་4000་5000་ཙམ་མཉམ་པོ་བསྡད་ཡོད་རེད། ཁོ་རང་ཚོ་ད་ལྟ་མཁན་རིན་པོ་ཆེ་རྣམ་པ་གཅིག་གཉིས་ཅིག་ལ་ངས་ཞལ་པར་ཐོག་ནས་བཀའ་མོལ་ཞུ་རྒྱུ་བྱུང་། ད་དེ་ཚོར་ག་འདྲ་ག་འདྲ་གནང་གི་ཡོད་ན། ཨ་ནི་ལྷག་པར་དུ་ཁོ་རང་ཚོ་ཡང་མང་པོ་ཅིག་ཨིན་ཇི་མཁྱེན་གྱི་མེད་དུས་ག་ལ་ཡང་ཅིག་གནས་ཚུལ་དེ་གའི་དེ་ཡང་ཡང་ནས་ཡང་དུ་ཞིབ་རྟོག་གནང་དགོས་རེད་བ། དེ་གང་ལྟར་ཅིག་ཀོ་རོ་ན་བྷའི་རས་ཀྱི་ཁྱབ་གདལ་ག་འདྲ་སེ་འགྲོ་གི་ཡོད་མ་ཡོད་དང་། ཡང་གཅིག་གིས་གཅིག་ལ་ཡང་འབྲེལ་བ་མ་བྱས་པ་བྱས་བྱས་འགྲོ་འོང་གི་བྱ་སྤྱོད་བཀག་འགོག་བྱས་ཏེ་གནད་འགག་ག་འདྲ་ཡིན་མ་ཡིན་དང་དེ་ཚོ་དེ་ཡང་མཁན་རིན་པོ་ཆེ་ཁོ་རང་ཚོ་རྣམ་པ་ཚོ་དབུ་ལ་བཞུགས་མཁན་ཚོས་མཁྱེན་པ་ཡིན་ན། ཡང་དེའི་ཐོག་ནས་བཀའ་གནང་སྟངས་དང་། ཡང་དེ་དང་མཉམ་པོ་ལ་ཡང་གྲྭ་པ་དཀྱུས་མ་སྐྱོ་པོ་ཚོ་འགའ་ཤས་ཡང་ཤག་ལ་ཐབ་ཚང་མེད་མཁན་ཚོ་ཡང་ནང་སྤྱི་པའི་ཐབ་ཚང་ལམ་སང་སྒོ་བརྒྱབ་བཞག་པས་ནས་དཀའ་ངལ་འཕྲད་ཀྱི་རེད་བ། ད་དེ་ཚོ་དེ་ཕྱོགས་མང་པོ་ཅིག་ནས་དགོངས་པ་བཞེས་དགོས་ཡ་གི་གནས་ཚུལ་ཆགས་ཀྱི་ཡོད། དེ་ཚོ་དེ་ཡང་རྒྱ་གར་ལ་ཡ་དེ་གཞུང་གི་ད་ལྟའི་ཐོག་ལ་ཡ་བདུན་ཕྲག་གསུམ་ཟེར་བ་དེ་གང་ལྟར་རྒྱུ་ཕར་ཚུར་འགྲོ་འོང་གི་བྱ་སྤྱོད་བཀག་པ་དེ་གང་ལྟར་རླབས་ཆེན་རེད། ད་འདིའི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད་དེ། སྔོན་འགོག་གི་ཐབས་ཤེས་འདི་ལས་ཡག་ག་རྩ་ནས་ཡོད་མ་རེད། སྤྱིར་བཏང་ནས་ད་ཕ་གི་ལ་ཟུར་བཀག་བཞུགས་མཁན་ཚོས་ཀྱི་བསམ་བློའི་འཁྱེར་སོ་འདྲ་བོ་ཅིག་ག་འདྲས་དགོས་ཀྱི་ཡོད་རེད། སྟབས་ཡག་པ་ཅིག་ལ་ཡ་དེ་ནད་འབུ་དེ་འགོས་མཁན་གྱི་རིགས་2%-3་མ་གཏོགས་ཡང་འཆི་བའི་ཉེན་ཁ་མི་འདུག་བ། དེ་ཡིན་དུས་ག་ལ་ད་སོ་སོ་ཅིག་ན་ཚ་ཤུགས་ཆེན་པོ་མེད་པ་བྱས། ནད་འབུ་འགོས་པ་གང་ཞིག་ཅིག་ལ་ཡ་ན་ཚ་ཤུགས་ཆེན་པོ་མེད་མཁན་ཚོ་ཡིན་ན་ཨ་ནི་སོ་སོའི་སེམས་ལ་ག་གེ་སྐྱོན་ཡོད་མ་རེད་བ། མེད་དུས་ག་ལ་ད་ཅི་ངས་ཞུས་པ་ནང་བཞིན་གྱི་ཨ་ནི་ཁོ་དུས་ཚོད་ཉི་མ་རེ་ལ་ད་སོ་སོ་གཅིག་པོ་བསྡད་དགོས་ཡོད་རེད། བསྡད་དགོས་དུས་ག་ལ་ཨ་ནི་དུས་ཚོད་བཟོས་བྱས་ཨ་ནི་ཅིག་དྲ་རྒྱའི་ཐོག་ནས་སྐུ་མདུན་གསུང་ཆོས་ཉི་མ་གཅིག་ལ་ཡ་ཆུ་ཚོད་1་ཙམ་1་ཙམ་དུས་ཚོད་བཟོས། དེ་ནས་ཨ་ནི་བོད་པའི་དཔེ་ཆ་ཀློག་ཡ་རེད། ཨ་ནི་ཡང་སོ་སོ་བོད་ཡིག་ཐོག་ལ་ཡ་ད་ངས་བོད་ཡིག་དེ་ཡར་རྒྱས་གཏང་དགོས་བསམ་བསམ་བྱས་སྔས་མ་ནས་བསམ་བློ་འཁོར་བསྡད་ན་ད་ལན་གོ་སྐབས་ཟིན་བྱས་རང་སྦྱོང་བྱས་བཞག་ཡིན་ན་རེད་བ། རང་སྦྱོང་བྱས། ད་ཡང་མི་འགའ་ཤས་ཀྱིས་ད་ང་ཨིན་ཇི་ཡར་རྒྱས་གཏང་དགོས་ཡོད་བསམ་བསྡད་ན་ད་ལན་འདི་གོ་སྐབས་ཟིན་བྱས་ཨིན་ཇི་ཡར་རྒྱས་བཏང་། ད་དེ་དངོས་གནས་དུས་ཚོད་ཞེ་པོ་ཅིག་རག་གི་ཡོད་རེད་བ། ད་དུས་ཚོད་འདི་གི་དེ་འཕྲོ་བརླག་མ་བཏང་པ་བྱས་བྱས། འདི་བྱུང་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དཔེར་ན་ང་ཆ་བཞག་པ་འདི་ཕུ་ལ་ལས་བསྡད་ཡོད་དེ། ད་ལྟ་འདི་སྔས་མ་ནས་ལས་ཀ་བྱེད་དགོས་པའི་གལ་ཆེ་ཤོས་ཅིག་ལ་ཡ། དེ་ཁོ་ན་ཉིད་འདུས་པ་ཚད་ཆེན་དཀའ་འགྲེལ་ཟེར་བྱས་པོ་ཏི་གཉིས་བྱས་པ་ཅིག་ད་མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་གི་དཔེ་ཆ་ཅིག་ཡོད་རེད། ད་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། ད་འདིའི་དཔེ་དེ་ཨ་ནི་དེ། ཕྱོགས་སྒྲིག་བྱེད་ཡ་དང་ཨ་ནི་དེ་ལ་ཡ་གཞུང་སོ་སོའི་ས་བཅད་ཀྱི་སྒྲོམ་བཟོས་བྱས་ལེའུ་སོ་སོ་སོ་ལྟ་བདེ་པོ་བཟོ་ཡ་དང་འདི་ལས་ཀ་འདི་ད་ཅིག་རྒྱ་གར་སྐད་ཆ་དང་མ་སོང་ནས་दिमाग ठंडा करके ལས་ཀ་བྱེད་དགོས་ངེས་ཅིག་རེད། ད་ག་འདི་ཀླད་པ་གྲང་མོ་བཟོས་བྱས་ད་འདི་གོ་སྐབས་དེ་ང་ཡར་མར་མང་པོ་འགྲོ་དགོས་དུས་ག་གོ་སྐབས་མ་རག་ད་ག་ད་ལན་འདི་ཁོ་ཡང་ཅིག་རྐྱེན་ངན་གྲོགས་ཤར་རེད། ངས་འདི་ཁྱེད་ལས་ཀ་འདི་ཁྱེར་ཏེ་ཡོད། ད་འདི་གི་ཉི་མ་གཅིག་ལ་ཡ་ཆུ་ཚོད་7་8་9་ཙམ་ལས་ཀ་འདི་ད་ག་རང་ཤུགས་རྒྱབ་དུས་ག་ལ་རྣམ་གཡེང་རྩ་ནས་ཡོད་མ་རེད། ཕར་ཚུར་འགྲོ་ས་ནས་ཡོད་མ་རེད། རྣམ་གཡེང་རྩ་ནས་མེད་དུས་ག་ལས་ཀ་འདི་དངོས་གནས་དྲང་གནས་དཔེ་སྤུས་དག་པོ་ཡོང་གི་འདུག་དེ་ནང་བཞིན་གྱི་ད་ད་ལན་གོ་སྐབས་ཟིན་བྱས་གང་ལྟར་དུས་ཚོད་སྐྱེལ་ནས་སྐྱེལ་དགོས་ཀྱི་རེད། ཨ་ནི་ཁོ་སེམས་ལ་ཡ་བེད་སྤྱོད་བྱས་བྱས་སོ་སོ་དེ་གང་ལྟར་རྐྱེན་ངན་གྲོགས་ཤར་གྱི་གོ་སྐབས་ཅིག་བཙལ་ཐུབ་པ་ཡིན་ན་སུ་ལ་ཡིན་ནའི་ཐབས་ཤེས་ཡོད་རེད། གོང་ལ་ཡང་འདི་གཅིག་གསུངས་གནང་སོང་། སྤྱིར་བཏང་ད་ནད་འདི་ ནད་ཡམས་འདི་མ་འགོས་ཡའི་ཆེད་དུ་ཡང་གཅིག་སོ་སོའི་གཟུགས་པོ་ལ་ཡང་ཟུངས་ཤུགས་ཡག་པོ་ཡོད་པ་ཡིན་ན་ཡང་དེ་ནད་འབུ་འདི་འགོས་ཁག་པོ་ཡོད་རེད། ཡང་གཅིག་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ན་ཟུངས་ཤུགས་ཡག་པོ་ཡོད་ན་ད་ནད་འབུ་འདི་འགོས་པ་ཡིན་ན་ཡང་ན་ཚ་ལམ་སང་སླེབས་ཐུབ་ཀྱི་མ་རེད་བསམ། སྤྱིར་བཏང་ང་ཚོའི་ཆོས་ཕྱོགས་ནང་ལོགས་ལ་ཡང་གཅིག་ད་ཟུངས་ཤུགས་འཕེལ་རྒྱས་བཏང་སྟངས་ལ་ཡང་དེ་འདྲས་ཀྱི་ཉམས་ལེན་བྱེད་སྟངས་དེ་འདྲས་ཡོད་ན། བོད་བརྒྱུད་ནང་བསྟན་གྱི་ཐོག་ནས་བཤད་ཚུལ་བྱས་པ་ཡིན་ན་ང་ཚོའི་གཟུགས་འདི་འབྱུང་བ་བཞི་ལ་བརྟེན་ནས་གྲུབ་ཀྱི་ཡོད་རེད་བ། ཨ་ནི་ས་ཆུ་མེ་རླུང་གི་འབྱུང་བ་བཞི་གི་ནམ་མཁའ་དེ་འདྲས་ཀྱི་འབྱུང་བའི་ཐོག་ནས་གྲུབ་པ་ཡིན་ཙང་ཨ་ནི་འབྱུང་བའི་བཅུད་དེ་གྱད་དེ་ཕྱི་ལོགས་ནས་ཚུར་གང་ལྟར་ལེན་བྱས་ཨ་ནི་སངས་རྒྱས་སྨན་བླ་རེད་དེ་འདྲས་ཀྱི་ཐོག་ནས་སོ་སོའི་ལུས་རྩོམ་བྱེད་ཀྱི་འབྱུང་བའི་བཅུད་དེ་གྱད་དེ་ཤུགས་ཆེ་རུ་བཏང་ཡ་དང་ནུས་པ་ཆེ་རུ་བཏང་ཡ་དེ་འདྲས་ཀྱི་སྒོམ་རྒྱག་ཡ་ད་ཡོད་ད་ཡོད་རེད། ད་དམིགས་པ་བྱས་དེ་འདྲས་ཡོད་ད་ཡོད་རེད། ད་ཡིན་ནའི་ད་གལ་ཆེ་ཤོས་དེ་དུས་རྒྱུན་ནས་འཕྲོད་བསྟེན་བསྟེན་ཡ་དེ་རེད་ད། དུས་རྒྱུན་ནས་འཕྲོད་བསྟེན་བསྟེན་ཡ་བྱས་ཨ་ནི་ཁ་ལག་ཟ་སྟངས་ཡག་པོ་ཟ། འདིའི་སྒང་ལ་ཡ་ལུས་རྩལ་ཡག་པོ་རྩེ། དཔེར་ན་ཆ་བཞག་པ་ཡིན་ན་ད་ཕྱི་ལོགས་འགྲོ་ས་ཡོད་མ་རེད་དེ་ཡིན་ནའི་ངས་ཐག་མཆོང་རྩེ་གི་ཡོད། ཐག་མཆོང་འདི་སྐར་མ་1་ནང་ལོགས་ལ་ཡ་ག་ད་ཐག་མཆོང་རྒྱབ་ཐེངས་གཅིག་ལ་ཡ་50་ཙམ་བརྒྱབ་པ་ཡིན་ན་ད་ག་རང་གི་ཐོག་ནས་ལུས་རྩལ་མང་པོ་ཞིག་སླེབས་ཡོང་གི་རེད་བ། ད་དུས་འདི་ཚོ་སྤྱང་པོ་བྱས་ཨ་ནི་ག་ད་བོད་པ་ཚོ་བརྐྱང་ཕྱག་རྩེ་དེ་ཉོ་ཚོ་བརྐྱང་ཕྱག་རྩེ་བས་ནས་ད་ག་རང་གི་ཐོག་ནས་ལུས་རྩལ་ག་ད་ཟུངས་ཤུགས་ཡག་པོ་ཡོང་བའི་དེ་ཤུགས་ཆེ་ཤོས་དེ་ད་ཕྱེད་ཀ་ད་ཇིན་རེད། ད་ཡང་སོ་སོའི་ཇིན་གྱི་ད་ང་རང་ཚོ་བོད་པ་བྱས་ན་ལས་རེད་བ། ད་དེ་ནུབ་ཕྱོགས་བཤད་སྟངས་བྱས་པ་ན་ཇིན་རེད། ཇིན་གྱི་ཐོག་ནས་ཁྱད་པར་འགྲོ་གི་རེད། འདིའི་ཐོག་ནས་ཡང་སེམས་ཀྱི་བློ་ལྷོད་ཙམ་བྱུང་བ་ཡིན་ན་དེའི་ཚོད་ཀྱི་ཡང་ཨི་མིའུན་སིས་ཊམ་ཡག་པོ་ཡོང་གི་རེད་ཟེར་གི་འདུག་བ། དེ་གང་ལྟར་བློ་ལྷོད་པོ་བྱེད་ཅིག་བསྡད་དགོས་གནད་འགག་ཆེན་པོ་རེད། དུས་རྒྱུན་དུ་གང་ལྟར་དངངས་སྐྲག་ཞེ་དྲག་མི་བྱེད་མཁན་ཅིག་ཅིག་ད་ཞེད་སྣང་ཀྱང་མི་འགའ་ཤས་འདུག་བ། ཞེད་སྣང་རྐྱང་རྐྱང་བྱས་བསྡད་དགོས་མཁན་དེ་འདྲ་མེད་པ་བྱས་བློ་ལྷོད་ཙམ་བྱས། ད་གང་ལྟར་མི་ཚང་མ་ཉི་མ་གཅིག་ནི་ཤི་གི་རེད། ད་གང་ལྟར་དེ་གའི་ཞེ་དྲག་ཞེ་དྲག་གི་དྲང་པོ་བྱས་པ་ན་ཧ་ལས་ཟེར་ཡོད་མ་རེད་བ། ད་དེ་ལྷག་པར་དུ་ནི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དང་ལས་རྒྱུ་འབྲས་ཁས་ལེན་མཁན་ལ་ཡ་ཅིག་ཤི་བ་ལ་ཞེ་པོ་ཅིག་ཞེད་དེ་འདྲ་ད་ཡོད་མ་རེད། དྲང་པོ་བྱས་པ་ན་དེ་ཁོ་བློ་ཁོག་ཆེ་བྱས་ནི་ཀྱང་ད་སྐྱབས་མགོན་རིན་པོ་ཆེ་སྙིང་རྗེའི་ཐོག་ལ་ཡ་འཛམ་གླིང་ག་ས་ག་ལ་བཀའ་སློབ་གནང་པའི་སྐབས་ལ་ཡ་གལ་ཆེ་ཤོས་ཤིག་འདི་བཀའ་གནང་གི་འདུག་བ། སྙིང་རྗེ་ལ་ཡ་རྩལ་འདོན་བྱས་པ་ན་བློ་ཁོག་ཡོང་གི་རེད། གཏིང་ནས་བློ་ཁོག་ཡོང་རེད། ཕན་ཚུན་གཅིག་གཞན་གྱི་སྡུག་བསྔལ་ལ་ཡ་སོ་སོས་ལེན་ཡག་གི་སྤོབས་པ་སྐྱེ་ཡོང་དུས་སྐབས་ལ་ག་འདྲ་ཨ་ནི་ལྷག་པར་དུ་སྙིང་རྗེ་རྩལ་འདོན་བྱེད་མཁན་བྱས་ན་ཨ་ནི་གཞན་དག་ལ་ལམ་སང་དངངས་སྐྲག་བྱེད་ཡག་དང་དོགས་ཟོན་བྱེད་ཡག་དེ་ལམ་སང་ཡོང་གི་མ་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཏན་ཏན་ཁྱད་པར་འགྲོ་གི་རེད་ཟེར་བྱས་བཀའ་གནང་གི་འདུག་ཏན་ཏན་བདེན་པ་རེད། གང་ལྟར་ཅིག་སྤྱིར་བཏང་མི་དེ་བློ་ལྷོད་བྱུང་བས་ན་དེའི་ཚོད་ཀྱི་གང་ལྟར་དངངས་སྐྲག་ཉུང་བ་དང་ཨ་ནི་གང་ལྟར་ཅིག་ཟས་དང་མ་སོང་ནས་ཡང་གང་ལྟར་འཇུ་ཐུབ་པ་དང་འདི་འདྲའི་གི་ཐོག་མང་པོ་ཅིག་ནས་ཁྱད་པར་འགྲོ་གི་རེད་བ། ད་མ་གཏོགས་གཞན་ཡང་ཅིག་དམིགས་པ་བསྟེན་སྒོམ་རྒྱབ་དེ་འདྲ་རྐྱང་རྐྱང་གི་ཐོག་ནས་ཡང་ཟུངས་ཤུགས་ཡར་རྒྱས་བཏང་ཡ་དེ་ཁག་པོ་ཡིན། ད་གང་ལྟར་ཅིག་དེ་གཟུགས་པོའི་ཆ་ཤས་ཡིན་དུས་ག་ལ་ལུས་དང་སེམས་གཉིས་མཉམ་པོ་འགྲོ་དགོས་རེད་བ། དེ་གཅིག་ག་རེ་ཞུ་གི་ད་ལྟ་དགེ་བཤེས་ལགས་ཁོང་ལ་གསུངས་པ་རེད། ད་ང་རང་ཚོ་ལས་རྒྱུ་འབྲས་ལ་ཁས་བླངས་མཁན་སོང་ཙང་ཡང་ད་གཞོན་སྐྱེས་ནང་ལོགས་ལ་དམིགས་བསལ་གྱི་དེ་འདྲའི་དེ་མང་ང་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་ནས་ཆོས་ལ་ཉམས་ལེན་ཞེ་དྲག་མེད་ནའི་ད་ཅིག་ང་རང་ཚོ་ནང་པ་ཡིན་པའི་གི་ཆ་ནས་ཡང་ཅིག་ད་དེ་ད་རེས་ཀྱི་ནད་ཡམས་འདི་ལས་རེད་ཟེར་བྱས་ནས་ཡང་སྣང་མེད་ཤོར་ཡ་དེ་འདྲའི་གི་ཉེན་ཁ་ཡོད་རེད། ཡང་དགེ་བཤེས་ལགས་འདིའི་ཐོག་ལ་ཡང་ཅིག་ད་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་རེད། གང་ཟེར་ན་དཔེར་ན་སོ་སོ་ད་འཆི་བ་ལ་མི་འཇིགས་པ་བྱས་བྱས་ད་ང་ད་གི་ཞེད་སྣང་ཞེད་ཡ་ཤི་ཡ་ལ་ཞེད་ཀྱི་མི་འདུག་དེ་ཡིན་ཙང་ང་གི་ནས་དངངས་སྐྲག་མེད་ཟེར་བྱས་བསྡད་ན་ཡང་ཡག་པོ་ཡོད་མ་རེད། གང་ཟེར་ན་འདི་སོ་སོས་འཁྱེར་བྱས་མི་གཞན་དག་ལ་འགོས་ཡ་ཉེན་ཁ་ཡོད་རེད་བ། སོ་སོས་འཁྱེར་བྱས་མི་གཞན་དག་ལ་འགོས་པ་ཡིན་ན་སྙིང་རྗེ་ཕ་ནང་ངོ་འགོས་ས་དེ་སྙིང་རྗེ། ལྷག་པར་དུ་འགོས་ས་དེ་ལོ་རྒན་པ་དང་ནད་ཀྱི་ཐོག་ནས་ཟུངས་ཤུགས་ཡག་པོ་མེད་དེ་ཉིན་གཅིག་ལ་ཡ་འགོས་བྱས་དེ་སྲོག་རྐྱེན་བྱུང་བ་ཡིན་ན་སོ་སོར་འབྲེལ་བ་ཆགས་བསྡད་ཀྱི་རེད་བ། ད་འདི་གང་ད་ལན་འདི་གང་ལྟར་མི་གཞན་དག་དང་འབྲེལ་བ་མ་བྱེད་ཡ་དང་རྒྱང་བསྡད་དགོས་ཡ་དང་སྔོན་འགོག་གི་ལས་དེ་ཆ་ཤས་འདི་གའི་དེ་ལག་ལེན་བསྟར་དགོས་ཡ་དེ་སོ་སོ་གཅིག་པོ་དོན་དག་མ་རེད། སྤྱི་ཡོངས་ཀྱི་དོན་དག་རེད་བ། དཔེར་ན་རྒྱ་གར་ཆ་བཞག་པ་ཡིན་ན་མི་ས་ཡ་མང་པོའི་སྤྱི་ཚོགས་རེད། ས་ཡ་བརྒྱ་ཕྲག་མང་པོའི་སྤྱི་ཚོགས་རེད། དེ་འདྲའི་ནང་ལོགས་ལ་ཡ་སོ་སོ་མི་གཅིག་གིས་གང་ལྟར་བསླབ་བྱ་བྱས་བཞག་པ་དེ་གའི་དེ་ལག་ལེན་མ་བསྟར་བ་བྱས་བྱས་ཨ་ནི་གང་ལྟར་རང་སྣང་གང་དྲན་བྱས་བྱས་མི་ཁ་ཤས་ཅིག་ལ་འགོས་པ་ཡིན་ན་མི་ཁ་ཤས་དེ་གིས་གང་ལྟར་བརྒྱ་ཕྲག་མང་པོ་སྒང་སླེབས་ཡོང་གི་རེད་བ། ད་དེ་ཚོ་དེ་ཡང་བསམ་བློ་བཏང་དགོས་ཀྱི་འདུག་ད་སོ་སོ་གང་ལྟར་ང་ད་ལོ་གཞོན་གཞོན་ཡིན། གལ་ཏེ་འགོས་པ་ཡིན་ནའི་ཧ་ལས་ཡ་གང་ཡང་མི་འདུག་ང་ཤི་བ་ཡིན་ནའི་ག་གེ་དངངས་སྐྲག་མེད་ཟེར་དེ་འདྲ་བྱས་ཡང་ཁོ་རང་སྣང་གང་དྲན་བྱས་པ་ཡིན་ན་དེ་ཡང་ཕལ་ཆེར་རང་དོན་ཁོ་ཆུག་གི་སྒང་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་གཞན་ཕན་གྱི་བསམ་བློ་བཏང་ཡོང་དུས་ག་ལ་ད་ལན་འདིའི་ཐོག་ལ་ཡ་ད་ལྟ་སྨན་པ་ཚོས་བསླབ་བྱ་རྒྱག་བཞག་པ་དེ་ལག་ལེན་བསྟར་ཡ་དེ་གཞན་ཕན་གྱི་ཆ་ཤས་ཆགས་ཀྱི་ཡོད་རེད། ད་སྙིང་རྗེའི་ཉམས་ལེན་ཆགས་ཀྱི་ཡོད་རེད། དགེ་བཤེས་ལགས་ངོས་ནས་ད་ད་རེས་ཀྱི་ནད་ཡམས་འདི་སྤྱིར་བཏང་ནས་འཛམ་བུ་གླིང་ནང་ལོགས་ད་རེས་ཙམ་མ་ཟད་ད་ཅིག་དགེ་བཤེས་ལགས་གོང་ལ་ཅིག་གསུངས་སོང་། Spanish flu ལབ་ཡ་ད་དེ་འདྲའི་གི་ནད་ཡམས་དེ་ཁྱབ་དགོས་ཡ་གི་རྒྱུ་མཚན་གཙོ་བོ་རུ་ག་རེ་འདྲ་བོ་གཟིགས་ཡོད་ན་དགེ་བཤེས་ལགས་ངོས་ནས། ད་དེ་ཞུ་ཁག་པོ་རེད། ད་ད་ལན་འདི་ད་ཕལ་ཆེར་སྤྱིར་བཏང་ཡང་ལས་དང་འབྲེལ་བ་ཡོད་རྒྱུ་རེད། ད་ད་ལན་ལས་དང་ནད་ཡམས་ཀྱི་ཐོག་ནས་འབྲེལ་བ་དེ་ཡང་དམིགས་བསལ་ཐད་ཀར་འབྲེལ་བ་ག་འདྲ་ཡོད་མ་ཡོད་དེ་ངས་ཞུ་ཡས་གང་ཡང་མེད། ད་ཡིན་ནའི་སྤྱིར་བཏང་ནད་ཡམས་ཀྱི་རིགས་མང་པོ་ཅིག་གང་ལྟར་འདི་རེད་ཤག་ད་ནི་འདི་དཔེར་ན་ད་ནི་ཀོ་རོ་ན་བྷའི་ར་སི་ཆ་བཞག་པ་ཡིན་ན་མི་མ་ཡིན་པའི་སེམས་ཅན་གཞན་དག་གི་ནད་རིགས་ཅིག་ཨ་ནི་གང་ལྟར་ཁོང་ཚོས་དབྱིན་ཇི་སྐད་ཆ་ནང་མ་སོང་ནས་species jump། གང་ལྟར་དེ་སེམས་ཅན་གྱི་རིགས་ཨ་ནི་ཐ་དད་པའི་སྒང་ལ་ཡ་ཕར་མཆོང་བརྒྱབ་བྱས་ཨ་ནི་འགོས་ཡས་ཀྱི་རིགས་དེ་ཨ་ནི་ཉེན་ཁ་ཞེ་དྲག་ཆེ་ཡོད་རེད། སྤྱིར་བཏང་གང་ལྟར་ཅིག་དངོས་ཁམས་རིག་པའི་འགྲོ་སྟངས་དེ་གང་ལྟར་ཅིག་དུག་ཡོད་ན་སྨན་ཡོད་རེད། དུག་ཡོད་ན་སྨན་ཡོད། གཅིག་གི་ཁ་གཏད་གཅིག་མཉམ་པོ་འགྲོ་བསྡད་ཀྱི་ཡོད་དུས་སྒང་ལ་ད་ཡང་གཅིག་གི་ཁ་གཏད་གཅིག་འགྲོ་ཡས་དེ་དུས་ཡུན་རིང་པོ་གཅིག་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དཔེར་ན་མིའི་གཟུགས་པོའི་ནང་ལོགས་ལ་ཡང་མིའི་ནད་མང་པོ་ཅིག་ལ་ཡང་གདོང་ལེན་བྱེད་ཡས་ཀྱི་ཟུངས་ཤུགས་ཀྱི་ཐོག་ནས་ཤུགས་རྒྱག་ཡས་ཀྱི་ནུས་པ་ཡོད་པ་དེ་ཁོ་དང་ཁོ་ཕན་ཚུན་ཁ་གཏད་མཉམ་པོ་འགྲོགས་འདྲིས་བྱས་བྱས་ཨ་ནི་གཅིག་གིས་གཅིག་ལ་ཚོད་དཔག་དང་མ་ཚོད་ནས་རོབ་ཚོད་ལྟ་བྱེད་ཡས་གོ་སྐབས་བྱུང་ཡོད་རེད་བ། ད་ད་ལྟ་ནད་ཡམས་གསར་པ་འདི་གའི་དེ་སེམས་ཅན་གྱི་ནད་འབུ་མིའི་སྒང་ཚུར་བུད་ཡོང་དུས་ད་དེ་ལ་གདོང་ལེན་བྱས་ཏེ་དཀའ་ངལ་ཞེ་པོ་འཕྲད་པ་རེད། དཔེར་ན་སི་པེ་ནིཤ་ཕུ་ལུ་ཆ་བཞག་པ་ཡིན་ན་མིའི་ནད་འབུ་མ་རེད། ཕྱི་ལོགས་ནས་ཡོང་བཞག་པའི་ནད་འབུ་ཡིན། ད་དུས་ཚོད་སྤྲད་དེ་གཙོ་བོ་ད་ཕྱིའི་རྐྱེན་རེད། ད་ཕྱིའི་རྐྱེན་རེད་དེ་དཔེར་ན་སི་པེ་ནིཤ་ཕུ་ལུ་ཆ་བཞག་པ་ཡིན་ན་དེ་དུས་གང་ལྟར་པེ་ནི་སི་ལིན་དང་ད་ལྟ་བེད་སྤྱོད་བྱེད་བསྡད་ཀྱི་ཨེན་ཊི་བྷ་ཡོ་ཊིག་དང་ནད་ཀྱི་སྨན་མང་པོ་ཅིག་ད་དེ་དུས་བཟོ་རྒྱུ་རེད་བ། ད་ད་ལྟའི་དུས་ཚོད་ལ་ཡང་སྨན་གྱི་ཐོག་ནས་ཆ་རྐྱེན་ཤུགས་ཆེན་པོ་ཡོད་རེད། ད་རིམ་པས་རིམ་པས་ད་ནི་ད་ལྟ་འདི་ཀོ་རོ་ན་བྷ་ར་སི་ཆ་བཞག་པ་ཡིན་ན་གང་ལྟར་དེ་ལ་ཡང་གདོང་ལེན་བྱེད་མཁན་གྱི་སྨན་ཅིག་ཐོན་གྱི་རེད། ད་ཡིན་ན་སྤྱིར་བཏང་སྨན་གསར་པ་བཟོ་ཡས་ལ་ཡང་ལོ་གཅིག་ལྷག་ཙམ་འགོར་གྱི་འདུག་བ། ནང་ཆོས་རང་གི་ཐོག་ནས་ནད་ཡམས་དེ་ག་དེ་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་ན་ད་དམིགས་བསལ་ཞུ་ཡས་སྐད་ཡོད་མ་རེད། ད་ག་ད་སེམས་ཅན་གང་ལྟར་ཚང་མ་ལས་འབྲས་དང་འབྲེལ་བ་ཡོད་དེ་རྐྱང་རྐྱང་རེད། ཨ་ནི་ང་རང་ཚོའི་ལས་འབྲས་དང་འབྲེལ་བ་ཡོད་དེ་འདི་སྐོར་ལ་ཨ་ནི་གང་ལྟར་ང་ཚོ་ནང་པའི་གཞུང་ནས་ཨ་ནི་རྒྱུ་འབྲས་རྟེན་འབྲེལ་དེ་ག་དེ་རྒྱུ་གཅིག་རྐྱང་རྐྱང་གི་འབྲས་བུ་གཅིག་རྐྱང་རྐྱང་འགྲུབ་པ་སྐད་བཤད་ཀྱི་ཡོད་མ་རེད། འབྲས་བུ་གཅིག་བྱུང་བ་གང་དང་གང་ཡིན་ནའི་རྒྱུ་དང་རྐྱེན་མང་པོ་ཞིག་ཚོགས་པའི་ཐོག་ནས་ཡོང་གི་ཡོད་དུས་ག་ལ། ང་རང་ཚོའི་ནང་པའི་དཔེ་ཆའི་ནང་ལོགས་ལ་ཡ་ཨ་ནི་ལས་དང་འབྲས་བུའི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་ཨ་ནི་ཤིན་ཏུ་ལྐོག་གྱུར་རེད། ཨ་ནི་གང་ལྟར་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་གྱི་རེད་ཟེར་བའི་རྒྱུ་མཚན་དེ་རེད་བ། ད་དེ་ད་གང་ལྟར་ལས་དེ་ལ་བརྟེན་ནས་འདི་བྱུང་བ་རེད་ཟེར། བྱེ་བྲག་པའི་ཐོག་ནས་འགྲེལ་བཤད་རྒྱག་ཁག་པོ་ཞེ་པོ་ཅིག་རེད་ལགས། དེ་ནས་འདི་ཅིག་བཀའ་འདྲི་ཞུ་གི། ད་ག་ཚོད་དགེ་བཤེས་ལགས་ཀྱིས་ད་ལྟ་དཔྱད་རྩོམ་འདི་ནང་ལོགས་ཀྱི་མཐའ་མ་དེ་ལ་མཇུག་སྡོམ་ཅིག་བསྐྱོན་ཤག་ད་This too shall pass བྱས་བྱས་ནས་ད་རེས་ཀྱི་ཛ་དྲག་གནས་སྐབས་འདི་ལ་ཡང་དགེ་བཤེས་ལགས་ངོས་ནས་ཡང་མང་ཚོགས་ཚོ་ལ་ལམ་སྟོན་རེད། ཡང་དགེ་བཤེས་ལགས་ངོས་ནས་ཅིག་རེ་བ་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་ན་ད་འདི་ནས་ཕར། སྤྱིར་བཏང་ང་ཚོས་དཀའ་ངལ་གང་དང་གར་འཕྲད་པ་ཡིན་ནའི་ཛ་དྲག་གི་གནས་ཚུལ་དང་ཅིག་དངངས་སྐྲག་དང་དེ་འདྲས་བྱུང་བའི་སྐབས་ལ་ཡ། དངོས་སུ་མྱོང་དུས་སྐབས་ལ་ད་དེ་རྩ་ནས་ཚར་ཡ་མེད་པ་རེད་ཅིག་དུས་ཡུན་རིང་པོ་ཞེ་པོ་ཅིག་གི་ཚོར་བ་བྱུང་གི་རེད། ད་དེ་སྤྱིར་བཏང་འགྲོ་སྟངས་ཁོ་རང་ད་ག་རེད། གང་ལྟར། འདི་སྡུག་བསྔལ་གྱི་རིགས་ཚང་མ་ད་ག་རེད། དཔེར་ན་ང་རང་ཚོའི་ཉམས་མྱོང་མི་སྒེར་གྱི་ཉམས་མྱོང་ཐོག་ནས་བལྟས་པ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཡང་སེ་བཀའ་གནང་གི་འདུག་དེ་བཀའ་འདྲི་གནང་གི་འདུག་བ། བཀའ་གནང་གི་འདུག་བ། གང་ལྟར་ཅིག་སྐྱིད་པོ་བྱུང་བས་ན། དུས་ཚོད་དེ་མ་སོང་ནས་མགྱོགས་པོ་ཞེ་པོ་རྫོགས་འགྲོ་མཁན་ཅིག་དང་། སྡུག་པོ་བྱུང་བ་ཡིན་ན་དུས་ཚོད་དེ་ཞེ་པོ་ཅིག་ཡུན་རིང་པོ་ཡོད་བསྡད་པའི་སྣང་བ་ཆགས་ཀྱི་རེད་བ། ད་དེ་ཚོ་ད་ནང་འདིའི་ནད་ཡམས་དེ་འཛམ་བུ་གླིང་ག་ས་ག་ལ་ཁྱབ་བྱས་དངངས་སྐྲག་ལྷག་པར་དུ་དངངས་སྐྲག་དེ་ག་ས་ག་ལ་ཁྱབ་བསྡད་དུས་སྐབས་ལ་དེ་དུས་ཡུན་རིང་པོ་ཞེ་པོ་ཅིག་གི་སྣང་བ་ཤར་གྱི་རེད། ཤར་གྱི་རེད་དེ་ཡིན་ནའི་འདུས་བྱས་ཐམས་ཅད་མི་རྟག་པའི་རང་བཞིན་ཡིན་དུས་སྐབས་ལ། གང་ལྟར་སྐྱེ་ཞིང་འཇིག་པའི་བདག་ཉིད་རེད། གཅིག་ཆོས་གང་དང་གང་ཡིན་ནའི་སྐྱེ་ཚར་བའི་གཞུག་གུ་དེ་ཁོ་ནམ་ཞིག་ཅིག་ལ་འཇིག་འགྲོ་གི་རེད་བ། མེད་པ་ཆགས་ཀྱི་རེད། དེ་ནང་བཞིན་དུ་ང་ཚོ་མི་རྟག་པའི་ཐོག་ནས་གང་ལྟར་དེ་ང་ཚོ་མ་བརྗེད་པ་བྱས་གནས་ཀ་གང་ཟེར་གཞན་ཡང་སེམས་ཤུགས་བརླག་ཡ་ཉེན་ཁ་ཡོད་རེད་བ། ད་སེམས་ཤུགས་མ་བརླག་ཡ་ཐབས་ཤེས་ལ་ཡ་ད་དེ་ཉི་མ་གཅིག་མེད་པ་ཆགས་ཀྱི་རེད། གང་ལྟར་དེ་མཐའ་གཅིག་སླེབས་ཀྱི་རེད་བསམ་བསམ་ཅིག་དེ་ང་ཚོས་གང་ལྟར་མ་བརྗེད་པ་སེམས་ལ་ཉར་དགོས་འདུག་ཟེར་ངས་དེ་ཞུ་གི་ཡོད་ལགས། དགེ་བཤེས་ལགས་ཁོང་ལ་ཡང་མང་གསུངས་ཚར་སོང་། སྤྱིར་བཏང་ད་མང་ཆེ་འགྲོ་ཅིག་ད་ཡིན་པ་ཡིན་ནའི་ང་ཚོ་དུས་རྒྱུན་ནས་གོང་ས་མཆོག་གིས་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། ང་རང་ཚོའི་གི་ད་ནང་པའི་གཞུང་འདི་ནང་ལོགས་ལ་སེམས་ཁམས་རིག་པའི་གི་རྣམ་གཞག་འདི་ད་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་བཀའ་ཡང་ཡང་ཕེབས་བསྡད་ཀྱི་ཡོད་རེད། ད་ད་རེས་ཀྱི་དུས་ཚོད་འདི་འདྲའི་སྐབས་ལ་ཡང་ང་རང་ཚོས་སེམས་ཁམས་ཐོག་ནས་ཅིག་སོ་སོའི་ངོས་ནས་ཕྱག་བསྟར་གནང་དགོས་ཡ་འདྲ་བོ་ཅིག་འཁྱེར་སོར་འཁྱེར་དགོས་ར་ཡ་ག་རེ་ར་ཅིག་ཡོད་རེད། རྡོག་རྡོག་ཅིག་གསུངས་པ་ཡིན་ན། ད་ལན་འདི་ད་དངོས་གནས་དྲང་གནས་གོ་སྐབས་ཡག་ཤོས་ཅིག་རེད། ད་དཔེར་ན་ང་ཚོ་ཚང་མ་ད་ནང་ལ་བསྡད་དགོས་ཀྱི་ཡོད་དུས་ག་ལ་དེའི་རིང་ག་གང་ལྟར་ད་ནང་ལ་བསྡད་པའི་ཚར་བའི་གཞུག་གུ་དེ་སོ་སོའི་སེམས་ཀྱི་མཉམ་དུ་སོ་སོ་བསྡད་དགོས་རེད་བ། སོ་སོའི་སེམས་ཀྱི་མཉམ་དུས་རྒྱུན་མི་ཚེ་སྐྱེལ་བའི་སྐབས་ལ་ཡ་སེམས་གང་ལྟར་མགོ་ཡངས་བྱས་ལས་ཀ་དང་འདི་འདྲའི་གི་ཐོག་ནས་མགོ་ཡངས་མི་ལ་སྐད་ཆ་བཤད་འདུག་བྱས་བྱས་གང་ལྟར་དུས་ཚོད་སྐྱེལ་བཞག་དགོས་རེད་བ། ད་ད་ལྟ་ཅིག་མང་པོ་ཅིག་དཔེར་ན་ནང་གཅིག་ལ་ཡ་མི་བཞི་ཡོད་པའི་ནས་མི་བཞི་རྟག་པར་སྐད་བཤད་བསྡད་ས་ཡོད་མ་རེད་བ། ད་དེའི་སྐབས་ལ་ཡ་ཨ་ནི་ནང་ཆོས་ཀྱི་ད་ཞག་རྩི་རབ་ཙམ་ལ་སོགས་ནས་སྟོན་ཐུབ་པ་བྱེད་པ། ད་ནང་ཆོས་ཞག་རྩི་ཡོད་ན་མེད་ན་དེ་གང་ལྟར་སེམས་ཀྱི་རྣམ་གཞག་གི་ཐོག་ནས་སླེབས་ཡོང་གི་རེད། སེམས་ཀྱི་ངོ་བོ་འགྲོ་སྟངས་རེད། ཨ་ནི་གང་ལྟར་སེམས་སྟངས་འཛིན་བྱེད་སྟངས་རེད། ཨ་ནི་ལྷག་པར་དུ་གང་ལྟར་དངངས་སྐྲག་དང་དེ་འདྲའི་གི་འོག་ལ་མ་ཤོར་ཡ་གི་ཐབས་ཤེས་རེད། དངངས་སྐྲག་དང་འཇིགས་སྣང་དང་དོགས་ཟོན་དང་དེ་འདྲའི་གི་གཞན་དབང་དུ་མ་ཤོར་ཡ་དང་། ཨ་ནི་ཅི་ཐུབ་ཐུབ་ཀྱི་གང་ལྟར་གཞན་ཕན་སྙིང་རྗེ་དེ་ཚོ་དྲན་ཡ་དང་། ཨ་ནི་ལྷག་པར་དུ་ཆེད་དུ་གཉེར་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཁྱབ་འོག་ལ་བསྒྲིགས་བཞག་པའི་ཚན་རིག་ཀུན་བཏུས་ཀྱི་དེབ་གཉིས་ཡོད་རེད། དེབ་གཉིས་པ་འདི་ནང་ལོགས་ལ་ཡ་སེམས་ཁམས་རིག་པ་ཤུགས་ཆེ་ཤོས་རེད། དེབ་གང་ལྟར་བོད་ཡིག་ཡག་པོ་ཀློག་ཐུབ་མཁན་ཚོ་ཚན་རིག་ཀུན་བཏུས་ཀྱི་དེབ་གཉིས་པ་དེ་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པ་དེ་ཞར་དང་ཞོར་ལ་ལྗགས་ཀློག་གནང་ཨ་བསམ་བློ་བཏང་། དེ་ནང་ལ་ད་བློ་རིག་དང་སེམས་བྱུང་འགྲོ་སྟངས་དེ་གྱད་དེ་ཏོག་ཙམ་དེ་བྱས་པས་ན་ད་ལན་འདི་གི་བདུན་ཕྲག་གསུམ་ཟླ་བ་གཅིག་ཙམ་རིང་ག་ལ་ཡ་སློབ་སྦྱོང་བྱས་པའི་གི་ཨ་ནི་ནུས་པ་དེ་དང་ཤུགས་དེ་ཨ་ནི་མི་ཚེ་ཁོ་རང་ལ་ཕན་ཐོགས་རེད་བ། དུས་རྒྱུན་དུ་ཡང་འདི་འདྲའི་གི་དུས་ཚོད་ཡོད་མ་རེད་བ། མི་ཚང་མ་སོ་སོ་ཅིག་འཚོ་བ་སྐྱེལ་ཡ་དང་ལས་ཀ་དང་དེ་འདྲའི་གི་ཐོག་ནས་དངངས་སྐྲག་གི་ཐོག་ནས་དུས་ཚོད་མེད་དུས་ག་ལ། ཨ་ནི་དུས་ཚོད་ཡོད་ན་མེད་ནས་དུས་ཚོད་མེད་པ་རང་གི་གང་ལྟར་ཨེགས་ཀིའུ་སི་དུ་མ་སོང་ནས་དུས་ཚོད་ང་དུས་ཚོད་མེད་བྲེལ་བ་ཚ་པོ་ཡིན་ལབ་ཆོག་རེད་བ། ད་ད་ལྟ་འདི་ཟླ་བ་གཅིག་ཙམ་རིང་ག་ཡ་ནང་ལ་བསྡད་ཚར་དུས་ག་ལ་ང་བྲེལ་བ་ཚ་པོ་ཡོད་ཟེར་བྱས་ཨེགས་ཀིའུ་སི་དེ་ཡོད་མ་རེད། ད་དེ་ཁ་བཏགས་ས་དེ་མེད་དུས་ག་ལ། ད་ད་ལན་འདི་དངོས་གནས་ད་ནས་ཅི་ཐུབ་ཐུབ་ཀྱི་གོ་སྐབས་ཟིན་བྱས་རྐྱེན་ངན་གྲོགས་ཤར་གང་ལྟར་ཅིག་རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་ཟེར་བྱས་བློ་སྦྱོང་ནང་ལོགས་ཡོད་པ་ནང་བཞིན་གྱི། ཨ་ནི་ད་ལན་འདི་ཟླ་བ་གཅིག་གི་གཞུག་གུ་ལ་མར་ཐོན་ཡོང་དུས་ག་ལ། ཨ་ནི་སོ་སོ་མི་འདྲ་བ་ཆགས་ཚར་བ། འགྱུར་བ་ཐེབས་ཚར་བ། བློ་འགྱུར་བ་མི་འགྱུར་བ་ཐེབས་རེད། ཨ་ནི་མི་ཚེའི་ནང་ལོགས་ལ་ཡ་ལག་ལེན་བསྟར་ཐུབ་ཡ་གི་ཐབས་ཤེས་མང་པོ་ཅིག་སོ་སོར་བེད་སྤྱོད་བྱས་ཡོང་དགོས་རེད་བ། ད་དུས་ཚོད་རེད། ད་ལན་གོ་སྐབས་ཟིན་དགོས་རེད་ལགས། ལགས་སོ། དགེ་བཤེས་ལགས། ཨ་ནི་ངས་བཀའ་འདྲི་ཞུ་ཡ་ད་རང་ཡིན། ཨ་ནི་དགེ་བཤེས་ལགས་མཐའ་མ་འདི་ལ་ཡང་ཁ་སྣོན་ར་ཅིག་ཡོད་ན། གཙོ་བོ་ད་ང་རང་ཚོ་ད་ནི་འདི་རྒྱ་གར་ནང་ལ་ཡོད་བཞག་པའི་བོད་པ་ཚོ་ཡང་གཙོ་བོ་ད་ལན་འདིའི་ཐོག་ལ་ཡ་རྒྱ་གར་གཞུང་ནས་བཀའ་གནང་པ་ནང་བཞིན་གྱི་གང་ལྟར་འགྲུལ་སྐྱོད་དང་ཨ་ནི་ཕར་ཚུར་འགྲོ་འོང་དང་མི་ཕན་ཚུན་འབྲེལ་བ་དེ་གའི་དེ་ལ་ཡ་གནས་སྐབས་རིང་ག་འཛེམ་ཟོན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་ད་དུས་རེད་དེ་གང་ལྟར་ཐུགས་ལ་འཇགས་པ་གནང་། སྤུ་གུ་ཚོ་ད་ངས་གལ་ཆེ་ཤོས་ཅིག་དེ་འདུག་གང་ལྟར་ཕ་མ་ཚོ་སྤུ་གུ་སློབ་ཕྲུག་སྤུ་གུ་ཡོད་མཁན་ཚོ་སློབ་སྦྱོང་ཐུགས་སྣང་ཐོག་ཤོར་འཐུས་ཤོར་མ་འགྲོ་བ་ཅིག་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད། དེང་སང་ད་ལྟ་Khan Academy་དང་དེ་འདྲའི་གི་ཐོག་ནས་གང་ལྟར་ཊུ་ཊོ་རི་ཡལ་མང་པོ་ཡོད་རེད། ཅིག་སོ་སོ་སྒེར་གྱི་སློབ་སྦྱོང་ལེན་ཡ་གང་ལྟར་སློབ་སྟོན་ལེན་ཡ་མང་པོ་ཡོད་དུས་ག་ལ་དེ་ཚོའི་ཐོག་ལ་ཡ་ལྷག་པར་དུ་ད་གང་ལྟར་དེ་རྒྱལ་རབས་དང་མང་པོ་ཅིག་ད་འབྲེལ་བ་ཆགས་ཀྱི་མ་རེད་དེ། ཡིན་ནའི་ཚན་རིག་དང་ཨང་རྩིས་གཉིས་དེ་གང་ལྟར་སྤྱི་ཡོངས་རེད་བ། ཚན་རིག་དང་ཨང་རྩིས་གཉིས་སྤྱི་ཡོངས་ཡིན་དུས་ག་ལ་དེའི་ལྷག་པར་དུ་སོ་སོའི་སྤུ་གུ་ཚན་རིག་དང་ཨང་རྩིས་ཡག་པོ་ཡོད་མཁན་ཚོ་ན་འཐུས་ཤོར་རྩ་ནས་མ་འགྲོ་བ་བྱས། ད་ལན་འདི་གི་ཟླ་བ་ཁ་ཤས་ཀྱི་རིང་ག་སློབ་གྲྭ་མེད་པའི་རྐྱེན་གྱིས་ཡང་སྤུ་གུའི་སློབ་སྦྱོང་འཐུས་ཤོར་ཕྱིན་པ་ཡིན་ན་སྤུ་གུའི་མི་ཚེ་ཆ་ཚང་འཕྲོ་བརླག་འགྲོ་གི་རེད། ད་དེ་ཚོའི་ཐོག་ལ་ཡང་ཕ་མ་ཚོ་དམིགས་བསལ་གྱི་ཐུགས་འགན་བཞེས་རོགས་ཞེས་ཞུ་ཡ་ཡིན། ལགས་ལགས་སོ། དགེ་བཤེས་ལགས། ཨ་ནི་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ།